ལགས་སོ། ད་ཁ་སང་ཞུས་པ་ནང་བཞིན་ང་རང་ཚོ་ད་ལྟ་བསམ་གཏན་གྱི་ཕར་ཕྱིན་ལས་འཕྲོས་པའི་ཨ་ནི་ད་བསམ་པ་བརྟན་པོ་ཞུ་ཡས་དེ། ཨ་ནི་སེམས་པ་དེ་ཉིད་དགེ་བའི་དམིགས་པ་དགེ་བ་ལ། ད་དམིགས་པ་དགེ་བ་ལ་དམིགས་པ་བཟང་ཕྱོགས་ལ་གཙོ་བོ་དེ་དགེ་བ་རེད། རེད་བ། དམིགས་པ་དགེ་བའི་ཆོས་ལ་ཏག་ཏག་གནས་ཐུབ་པ། དེ་དག་ལ་བལྟས་ནས་སེམས་ཞི་བར་གནས་དགོས་ཀྱི་ཡོད་པ་ཡིན་པ་ཡིན་ན། ཨ་ནི་སེམས་ཞི་བར་གནས་པའི་ཐབས་དེ་ལ་ང་ཚོ་དགུ། ང་ཚོ་ཞི་གནས་གསུང་ཡས་དེ་སེམས་ཞི་བར་གནས་པ། སེམས་ཞི་བར་གནས་ས་དེ་དམིགས་པ་ཅིག་ཁོ་particular དམིགས་བསལ་གྱི་འདི་དགོས་ཀྱི་ཡོད་རེད། རེད་བ། དེ་ཡིན་ཙང་ད་སེམས་ཞི་བར་གནས་དགོས་ཀྱི་ཡོད་པ་ཡིན་ན་སེམས་རྩེ་གཅིག་པའི་ཏིང་ངེ་འཛིན་བསམ་གཏན་སྒྲུབ་དགོས་རེད། ཨ་ནི་བསམ་གཏན་སྒྲུབ་པ་ལ་དེ་དག་དངོས་ལ་ཨ་ནི་སེམས་དེ་གནས་པའི། རེད་བ། སེམས་རྩེ་གཅིག་ཏུ་གནས་ལ་ཨ་ནི་འབད་རྩོལ་ཞུ་དགོས་པ་ཡིན་ཙང་དེའི་དོན་དག་ལ་ང་རང་ཚོ་སེམས་གནས་དགུ་བགྲོ་གླེང་ཞུས་པ་རེད། སེམས་གནས་དགུ་ཡི་ནང་ནས་འདས་པའི་ཉིན་གཉིས་རིང་ག་ནི་སེམས་གནས་གསུམ་གསུམ་བྱས་ནས་ཁ་སང་དྲུག་པ་བར་དུ་བསྒྲུབས་པ་རེད། ད་འདི་བར་ལ་ངས་ཁ་ཤས་ཁ་ཤས་ནོར་ཡོད་སྲིད་པ་རེད། རེད་བ། ཡིན་ན་ཡང་ད་རྡོག་རྡོག་དེ་ད་ཅིག་ཞུས་པའི་ཁུལ་ཡིན། རྣམ་པ་ཚོ་ཚང་མས་དེ་ལ་ཐུགས་སྣང་གནང་། ཕར་ཚུར་བཀའ་འདྲི་གནང་། རེད་བ། ང་རང་ཚོ་བགྲོ་གླེང་ཞུ་ཐུབ་པ་ཡིན་པ་ཡིན་ན་ནི་ཁོ་སེམས་ལ་འཇུག་པོ་དང་སེམས་ལ་ངེས་པ་ངེས་ཤེས་རྙེད་ཀྱི་རེད་བ། སོ་སོའི་གི་ད་confidence གསུང་གི་འདུག་བ། ང་ཚོ་ངེས་ཤེས་ལ་ཡི་confidence འདི་ཆགས་ཡོང་ན་ཨ་ནི་སོ་སོ་གི་སྒོམ་ཉམས་ལེན་བྱེད་པའི་སྐབས་ལ་ཨ་ནི་ཅིག་ག་རེ་ཞུ་དགོས་རེད་ད། དགའ་སྤྲོ་སྐྱེ། དགའ་བ་སྐྱེ། འོ་འདི་འདྲ་ཞིག་ཡོང་གི་ཡོད་རེད། འོ་འདི་དགོངས་པ་བཞེས་རོགས་གནང་། ད་སེམས་གནས་དགུ་ཞུ་གི་ཡོད་པ་ཡིན་ན་སེམས་གནས་དགུ་འདི་ག་རེ་ག་རེ་ཞུ་བ་རེད། ད་སེམས་ཞི་བར་གནས་པའི་ཞི་གནས་སྒྲུབ་དགོས་ཀྱི་ཡོད་པ་ཡིན་ན། ཅིག་རྩེ་གཅིག་པའི་ཏིང་ངེ་འཛིན་སྒྲུབ་དགོས་པ་རེད། སེམས་རྩེ་གཅིག་པའི་ཏིང་ངེ་འཛིན་སྒྲུབ་པ་ལ་སེམས་གནས་དགུ་གི་འགྲོ་ལུགས་འགྲོ་སྟངས་འདི་ག་ལེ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 ་རིམ་པ་རིམ་པ་step by step མ་བྱས་པ་ཡིན་ན་ནི་ང་རང་ཚོ་ལམ་སང་སེམས་ཞི་བར་གནས་པའི་ཞི་གནས་སྒྲུབ་ཐུབ་ཀྱི་མ་རེད། ཞི་གནས་མ་བསྒྲུབས་ན་ལྷག་མཐོང་ཡོང་ས་ཡོད་མ་རེད། ཞི་གནས་དང་ལྷག་མཐོང་མེད་ན་དེ་ནི་མི་རྟག་པ་རྟོགས་པའི་ཤེས་རབ་དང་བདག་མེད་རྟོགས་པའི་ཤེས་རབ་དང་སྟོང་ཉིད་རྟོགས་པའི་ཤེས་རབ་བྲལ་བ་རེད་ད། འདི་མེད་ན་ཨ་ནི་ད་ཅིག་བྱང་ཆུབ་སེམས་དཔའ་ཡིན་པ་ཡིན་ན་ཡང་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་ཡོད་མ་རེད། རེད་བ། བྱང་ཆུབ་སེམས་དཔའ་དེ་རེད་དེ་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཀྱི་མ་རེད། འདི་གནད་འགག་ཆེན་པོ་ཅིག་ཆགས་བསྡད་ཡོད་རེད། འོ་དེ་ཡིན་གཅིག་མིན་གཅིག་དགོངས་པ་བཞེས་རོགས་གནང་། ད་དེ་འདྲ་ཡིན་པ་ཡིན་ན་སེམས་རྩེ་གཅིག་པའི་ཏིང་ངེ་འཛིན། སེམས་ཞི་བར་གནས་པའི་ཞི་གནས་སྒྲུབ་པ་ལ་ད་སེམས་གནས་དགུ་རེད་བ། དེ་གི་ད་ང་རང་ཚོ་གི་རྒྱབ་སྐྱོར་གཙོ་བོ་བྱེད་མཁན་དེ་སྟོབས་དྲུག་དེའི་སྟེང་དུ་ཨ་ནི་ཡིད་བྱེད་བཞི་གསུངས་རེད་བ། ད་སེམས་གནས་དགུ་ཨ་ནི་སྟོབས་དྲུག་ཡིད་བྱེད་བཞི་ཞུས་པ་རེད། ད་སེམས་གནས་དགུ་དེ་ཁ་སང་ཁྱེད་ཡང་ཞུས་པ་རེད། ཡང་བསྐྱར་ཞུས་བཞག་པ་ཡིན་ན་ཁོ་གལ་པོ་ཆེ་ལ་ནན་ཏན་ཞུས་པ་ནང་བཞིན། སེམས་འཇོག་པ། རྒྱུན་དུ་འཇོག་པ། བླན་ཏེ་འཇོག་པ། ཉེ་བར་འཇོག་པ། ཨ་ནི་ག་རེ་ཞུ་དགོས་རེད་ད། ང་ཡང་འགྲོ་གི་མི་འདུག་ཉེ་བར་འཇོག་པ། ཨ་ནི་དུལ་བ། ཞི་བ། རྣམ་པར་ཞི་བ། རྩེ་གཅིག་པ། ཨ་ནི་མཉམ་པར་འཇོག་པ་ཟེར་ནས་འོ་འདི་ལ་ད་ང་རང་ཚོ་སེམས་གནས་དགུ་གསུང་གི་རེད་བ། སེམས་གནས་དགུ། ད་དེ་དག་བརྟན་པོ་གནས་དང་མ་གནས་གསུང་ཡ་འདི་གཙོ་བོ་ཨ་ནི་སྟོབས་དྲུག་ལ་བརྟེན་ནས་ཡོང་གི་རེད་བ། སྟོབས་དྲུག་འདི་ཐོས་པའི་སྟོབས་རེད་བ། དེ་ནས་བསམ་པའི་སྟོབས། དྲན་པའི་སྟོབས། ཨ་ནི་བརྩོན་འགྲུས་ཀྱི་སྟོབས། ཤེས་བཞིན་གྱི་སྟོབས། ཡོངས་སུ་འདྲིས་པའི་སྟོབས་གསུང་གི་རེད། འོ་འདི་སྟོབས་དྲུག་ད་ཡིད་བྱེད་བཞི་འདི་ག་རེ་ཞུས་པ་ཡིན་ན། བསྒྲིམས་ཏེ་འཇུག་པའི་ཡིད་བྱེད། ཆད་ཅིང་འཇུག་པའི་ཡིད་བྱེད། ཆད་པ་མེད་པའི་ཡིད་བྱེད། རྩོལ་མེད་ཀྱི་ཡིད་བྱེད། འདི་ལ་ཡིད་བྱེད་བཞི་གསུང་གི་རེད་བ། འོ་འདི་ནང་ལ་ཡོད་རེད། རེད་བ། ངས་འདི་ནང་ལ་ཞུས་པ་འདི་ནི་ཁ་སང་གསལ་པོ་ཞུས་ཡིན། ལྔ་པ་དང་དྲུག་པ་འདི་ངས་བརྩོན་འགྲུས་ཀྱི་སྟོབས་རེད་ཟེར་ནས་བྲིས་ཡོད་རེད། བྲིས་བཞག་རེད་བ། འདི་ནོར་བ་རེད། ལྔ་པ་དང་དྲུག་པ་འདི་ཤེས་བཞིན་གྱི་སྟོབས་ལ་བརྟེན་ནས་སྒྲུབ་དགོས་པ་རེད་བ། དེ་ནས་བདུན་པ་དང་བརྒྱད་པ་དེ་ལ་ངས་ཤེས་བཞིན་གྱི་སྟོབས་ཟེར་ནས་བྲིས་བཞག་རེད། འདི་ལ་བརྩོན་འགྲུས་ཀྱི་སྟོབས་བཞག་ཕར་ཚུར་བརྗེ་པོ་ལོག་བཞག་ན་ཏག་ཏག་རེད་འགྲོ་གི་རེད་ཟེར་ནས་ཞུ་ཡ་འདི་མ་ནོར་བ་གནང་རོགས་གནང་། འོ་འདི་ཅིག་ཞུ་ཡ་ཡིན། ད་དེ་རིང་རྣམ་པར་ཞི་བ་སེམས་གནས་པའི་ཐབས་བདུན་པ། ད་རྣམ་པ་ཚོ་མཁྱེན་གྱི་རེད་བ། སེམས་གནས་པའི་ཐབས་བདུན་པ་རྣམ་པར་ཞི་བ་གསུངས་པ་རེད་བ། རྣམ་པར་ཞི་བ། ད་རྣམ་པར་ཞི་གསུང་ཡ་འདི་ང་རང་ཚོ་ད་གི་གོང་དུ་ཕལ་ཆེར་ན་འདིའི་སྐབས་དུ་ཡིན་པ་ཡོད། ཁ་སང་ལྔ་པ་དང་དྲུག་པའི་གི་གནས་སྐབས་ལ་གང་ཡིན་ཟེར་ན་བྱིང་བ་དང་རྒོད་པ། རགས་པ་དང་ཕྲ་མོ་ཡོང་མ་མྱོང་། བྱིང་བ་གསུང་ཡ་འདི་གཉིད་དང་འདྲ་བོ་འདྲ་བོ་རེད། རེད་བ། ལྔ་པའི་གི་སྐབས་སུ་དམིགས་པ་བྱིང་བའི་གི་དབང་གིས་ཡང་དམིགས་པ་གསལ་ལ་མ་གསལ་ལ་ཆགས་འགྲོ་ངེས། རེད་བ། རྒོད་པ་སླེབས་ཡོང་དུས་ཨ་ནི་དམིགས་པ་བརླག་འགྲོ་ཡ། རྒོད་པ་གསུང་ཡ་འདི་ཨ་ནི་ང་རང་ཚོ་ཕྱི་གི་འདོད་ཡོན་ལྔ། གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པའི་དེ་དག་གང་རུང་གི་ད་ང་རང་ཚོ་བདེ་བ་དེ་ཚོ་སྐྱིད་པ་དེ་ཚོ་བསམ་བློ་བཏང་སེམས་འདི་ཕྱི་གི་འདོད་ཡོན་ལྔ་ལ་ཕར་དམིགས་པ་སྤོ་གི་ཡོད་པ་ཡིན་ཙང་དམིགས་པ་ག་ལོར་ད་རྣམ་པར་གཡེང་བ། སེམས་གཡེང་འགྲོ་གི་ཡོད་པ་ཡིན་ཙང་དམིགས་པ་དེ་བརླག་འགྲོ་གི་རེད། འདི་སྐབས་ལ་ད་རྒོད་པ་རགས་པའི་བྱིང་བ་དང་རྒོད་པ་རགས་པའི་གནས་སྐབས་སུ། དྲུག་པའི་གི་གནས་སྐབས་སུ་ཨ་ནི་རྒོད་པ་རགས་པ་དེ་ཡལ་ནས་དེ་ནི་ང་རང་ཚོ་ག་རེ་ཞུ་དགོས་རེད་ད། ག་རེ་སླེབས་དགོས་རེད་ཟེར་ན་དེ་ནི་འདི་ཡིན་པ་རྣམ་གཡེང་ཡིན་པ་རྣམ་གཡེང་རེད་བ། ཨ་ལས་བཞི་པ་དེ་ལ་བྱིང་བ་དང་རྒོད་པ་རགས་པ་བྱས། ལྔ་པ་དེ་ལ་བྱིང་བ་དང་རྒོད་པ་ཕྲ་མོ་རེད་བ། འོ་དེ་བྱས། ཨ་ནི་དྲུག་པ་དེ་ལ་རྣམ་གཡེང་སླེབས་དགོས་རེད། རྣམ་གཡེང་། ཏིང་ངེ་འཛིན་ལ་ད་གནོད་སྐྱེལ་མཁན། འདིའི་སྐབས་སུ་ཏིང་ངེ་འཛིན་ད་ག་ལ་གང་འཚམ་ཅིག་འགྲུབ་ཡོད་རེད། སེམས་ཞི་བར་གནས་པའི་ཏིང་ངེ་འཛིན་རེད་བ། ཨ་ནི་ག་རེ་ཟེར་བ་རེད་ད། ཡིད་མི་བདེ་བ་ལ་མ་དགའ་བ་བྱེད་མཁན་ཏིང་ངེ་འཛིན་རེད་བ། མ་སྐྱིད་པ་ལ་སུ་ཡིན་ན་དགའ་གི་མ་རེད་བ། ཏིང་ངེ་འཛིན་ལབ་མཁན་དེ་དགའ་བདེ་ཅིག་རེད། སེམས་ཡིད་བདེ། ད་ཡིད་བདེ་ཞུ་བ་ལ་དགའ་བདེ་རེད་བ། ཨོ་ཏིང་ངེ་འཛིན་ཐོབ་སོང་ན་སྐྱིད་པོ་ཞེ་པོ་འདུག་གསུང་གི་རེད་བ་ད། ཡིན་ན་སྐྱིད་པོ་ཞེ་པོ་འདུག་གསུང་གི་རེད། སྐྱིད་པོ་འདི་རྡོག་རྡོག་ཐོན་ཡ་ཡོད་མ་རེད། རེད་བ། ང་རང་ཚོ་ཨེ་འདྲ་བཟོ་ཡིན་ས་རེད། དཔེ་ཅིག་ཞུས་པ་ཡིན་པ་ཡིན་ན། མི་ལྐུགས་པ་འདི་ལ་ཡོད་རེད་བ། མི་ལྐུགས་པ། མི་ལྐུགས་པ་འདི་བུ་རམ་ཅིག་ཟ་ཡོང་དུས་མངར་མོ་ཞེ་པོ་ཡོད་རེད་བ། ཡིན་ན་ཁོ་མངར་མོ་ཞིམ་པོ་དཔེ་འདུག་ལབ་ཀྱི་རེད་དེ། མངར་མོ་འདི་ག་འདྲས་སེ་སྟོན་སྟངས་ཤེས་ཀྱི་མ་རེད་བ། དཔེ་དེ་ནང་བཞིན་ང་རང་ཚོ་རྩེ་གཅིག་པའི་ཏིང་ངེ་འཛིན་འདི་སྒྲུབ་པའི་སེམས་ནང་ལ་དགའ་བདེ་ཞེ་པོ་སྐྱེ་གི་ཡོད་ས་རེད་བ། དགའ་བ་ཞེ་པོ་སྐྱེ། ནི་དགའ་བདེ་འདི་དགའ་བ་འདི་ག་འདྲ་རེད་ཟེར་ན་སྟོན་ཡ་མེད་པའི་བཟོ་འདྲ། རེད་བ། ཨོ་དེ་བཟོ་འདྲ་ཐོབ་ཀྱི་ཡོད་ས་རེད་བ། རྣམ་གཡེང་དེའི་སྐབས་སུ་ད་ཏིང་ངེ་འཛིན་གྱི་ལ་གནོད་པར་བྱེད་མཁན་དེ་ད་ལྟ་རྣམ་གཡེང་དེ་རེད། བཞི་པ་དང་ལྔ་པ་ལ་གནོད་པར་བྱེད་མཁན་དེ་བྱིང་བ་བྱིང་རྒོད་རགས་པ་དང་། བཞི་པ་དེ་ལ་བྱིང་རྒོད་རགས་པ་བྱས། ད་ཕལ་ཆེར་ད་ག་ཡིན་པ་ཡོད། ཨ་ནི་ལྔ་པ་དེ་ལ་བྱིང་རྒོད་ཕྲ་མོ། དྲུག་པ་དེ་ལ་གནོད་པར་བྱེད་མཁན་དེ་ཨ་ནི་ང་རང་ཚོ་རྣམ་གཡེང་ཏིང་ངེ་འཛིན་གྱི་ལོག་ཆོས་དེ་རེད། རེད་བ། འདི་ཞུས་བཞག་ན་འགྲིག་གི་འདུག་སྦྱིན་པའི་གི་ལོག་ཆོས་སེར་སྣ་རེད་བ། དེ་ནས་ཚུལ་ཁྲིམས་ཀྱི་ལོག་ཆོས་ཚུལ་འཆལ་གསུང་གི་རེད། བཟོད་པའི་གི་ལོག་ཆོས་ཁོང་ཁྲོ་རེད། ཨ་ནི་བརྩོན་འགྲུས་ཀྱི་ལོག་ཆོས་ལེ་ལོ་ད་ལྟ་བ་ལ་སླེབས་ཡོང་གི་རེད། བསམ་གཏན་གྱི་ལོག་ཆོས་ཨ་ནི་ང་རང་ཚོ་ད་རྣམ་གཡེང་རེད་བ། ཤེས་རབ་ཀྱི་ལོག་ཆོས་ཤེས་འཆལ་གསུང་གི་རེད་བ། འོ་དེ་ནི་ཤེས་རབ་འཆལ་བ། འོ་དེ་འདྲས་ཅིག་རེད། དེ་ཡིན་ཙང་ད་ལྟ་ཏིང་ངེ་འཛིན་གྱི་ལོག་ཆོས་གསུངས་ཡོང་དུས་ཏིང་ངེ་འཛིན་འདི་ད་ང་ཚོ་འཇིག་རྟེན་པའི་ཏིང་ངེ་འཛིན་རེད་དེ། འཇིག་རྟེན་ལས་འདས་པའི་ཏིང་ངེ་འཛིན་ལ་ཡོད་ད་ལས་སླ་པོ་ཡོད་མ་རེད། འཇིག་རྟེན་པའི་ཏིང་ངེ་འཛིན། འཇིག་རྟེན་པའི་ཏིང་ངེ་འཛིན་ལ་ཞུ་ཡས་དེ་ད་ལྟ་གནས་སྐབས་ང་རང་ཚོ་གི་བྱིང་བ་ལས་དང་རྒོད་པ་ལས་བྱིང་རྒོད་ཕྲ་བ་དང་རགས་པ་ལས་ལ་གནས་སྐབས་མགོ་རྨོངས་བཅུག་ཡས། མགོ་གནོན་བྱས་རེད་བ། མགོ་གནོན་ཟེར་ན་འདི་འདྲ་ཞིག་རེད་བ། དཔེར་ན། མི་ཞིག་གཟུགས་པོ་ལ་ན་ཟུག་ཤུགས་ཆེན་པོ་ཞིག་ཡོད་པའི་སྐབས་ལ་ང་ཚོ་གིས་ཟུག་བཅག་སྨན་ཞིག་སྤྲད་ཀྱི་འདུག་ཨེན་ཊི་བྷའོ་ཊིག་སྤྲད་ཀྱི་འདུག་བ། འདི་དུས་ག་རེ་བྱེད་དགོས་རེད། ན་ཟུག་འདི་མགོ་གནོན་པ་རེད། ན་ཟུག་རྩ་མེད་བཟོ་ཡོད་རེད་ལབ་ན་བཟོ་ཡོད་མ་རེད། འོ་དེ་ནང་བཞིན་རེད། ང་རང་ཚོ་གནས་སྐབས་ཏིང་ངེ་འཛིན་འདི་གིས་གང་ཡིན་ཟེར་ན་གནས་སྐབས་བྱིང་བ་དང་རྒོད་པ་ཕྲ་རགས་གཉིས་པོ་འདི་མགོ་གནོན་པ་རེད། མགོ་གནོན་ཡོང་དུས་རྩ་མེད་བཟོ་ཡོད་རེད་བཟོ་ཡོད་མ་རེད། ད་ལྟ་ན་ཟུག་ཤུགས་ཆེན་པོ་ཡོད་མཁན་མི་དེ་ལ་ཟུག་བཅག་སྨན་སྤྲད་པ་ནང་བཞིན་ཨེན་ཊི་བྷའོ་ཊིག་སྤྲད་ཡོང་ན་འོ་དེ་ཡང་སུ་རེད། ནང་ལོགས་ལ་ད་རྩ་བ་དེ་ལྷག་བསྡད་ཡོད་རེད་ད། འོ་དཔེ་དེ་ནང་བཞིན་རེད་ཞུ་དགོས་རེད་བ། ད་བདུན་པའི་གནས་སྐབས་སུ་ད་ལྟ་རྣམ་པར་ཞི་བ་གསུང་ཡས་དེ་ཏིང་ངེ་འཛིན་དེ་ལ་བརྟེན་ནས་ད་འདོད་པའི་ད་ལྟ་ད་གི་རྒོད་པ་ཕྲ་མོ་དང་ཨ་ནི་རྒོད་པ་རགས་པའི་གི་གནས་སྐབས་སུ་ཕྱི་གི་འདོད་ཡོན་ལྔ་གཟུགས་སྒྲ་དྲི་རོ་རེག་བྱ་ལ་ཆགས་པའི་ཆགས་སེམས་དེ་དག་ལ་བརྟེན་པའི་བདེ་བ་དེ་ལ་ཆགས་བསྡད་ཀྱི་བསམ་བློ་དེ་ཉིད། གནས་སྐབས་ཞི་བ་ཡིན་ཙང་རྣམ་པར་ཞི་བ། སུ་གི་སྟོབས་ལ་བརྟེན་ནས་ཞི་བ་རེད་ཟེར་ན་ཏིང་ངེ་འཛིན་གྱི་སྟོབས་ལ་བརྟེན་ནས། ཏིང་ངེ་འཛིན་གྱིས་ག་འདྲས་སེ་ ཞི་བར་བྱེད་པ་རེད་ཟེར་ན། ཏིང་ངེ་འཛིན་གྱི་ཏིང་ངེ་འཛིན་ཡོད་ཡོང་དུས་ཨ་ནི་རྣམ་པར་གཡེང་བ་དེ་ཡོང་ས་ཡོད་མ་རེད། སྦྱིན་པ་བཏང་པའི་གནས་སྐབས་ལ་སེར་སྣ་ཡོང་ས་རག་གི་མ་རེད། བཟོད་པ་སྒོམ་པའི་སྐབས་ལ་ཁོང་ཁྲོ་ཡོང་ས་རག་གི་མ་རེད། གཞི་གཅིག་ལ་རེད་ད། རེད་བ། བརྩོན་འགྲུས་བྱེད་པའི་སྐབས་ལ་ལེ་ལོ་ཡོང་ས་རག་ཡོད་མ་རེད། དཔེ་དེ་ནང་བཞིན་ཏིང་ངེ་འཛིན་གནས་དང་གནས་བཞིན་པའི་སྐབས་ལ་ཨ་ནི་རྣམ་གཡེང་ཡོང་ས་རག་གི་མེད་པ་ཡིན་ཙང་། རྣམ་པར་སེམས་ཡེངས་འགྲོ་དུས་ཨ་ནི་ཕྱི་གི་གཟུགས་སྒྲ་ལ་སོགས་པ་ལ་སོ་སོ་གི་ནང་གི་དམིགས་པ། ད་ང་རང་བསམ་བློ་བཏང་པ་ཡིན་ན་སྐྱབས་མགོན་ཡིད་བཞིན་ནོར་བུ་གཙོ་བོ་དམིགས་པའི་གཞི་ལ་བཞག་གི་ཡོད། ད་རྣམ་པ་ཚོ་ག་རེ་ག་རེ་བཞག་ཡོད་མེད་རྣམ་པ་ཚོ་རང་གི་ཁ་སང་ངས་གདམ་ག་བྱེད་ཤོག་དེ་ནས་དམིགས་པ་སྤོས་མ་གནང་ཨ་ཟེར་ནས་རེ་བ་འདི་ཞུས་ཡིན་པ། ད་སོ་སོ་གི་ཞི་གནས་ཀྱི་དམིགས་པ་ཞུ་ན་ཡང་རེད། སེམས་གནས་པའི་ཐབས་དགུ་གི་དམིགས་པ་ཞུ་ན་ཡང་རེད། རང་རང་སོ་སོ་གི་ད་བརྟན་པོ་འཛིན་ན། འོ་དེ་ནང་བཞིན་ཨ་ནི་རྣམ་པར་གཡེང་མ་ཐུབ་པ་ཡིན་ཙང་སེམས་ཡེངས་ནས་ཕྱི་ལོགས་ཀྱི་འདོད་ཡོན་ལྔ་གཟུགས་སྒྲ་དྲི་རོ་ལ་སོགས་པའི་དེ་དག་ལ་དམིགས་ཐུབ་ཀྱི་མ་རེད། དེ་ཡིན་ཙང་གནས་སྐབས་དེ་དག་ལ་ཆགས་པའི་ཆགས་པ། འདོད་པའི་ཡོན་ཏན་ལ་འདོད་ཡོན་ལྔ་གསུང་ཡས་དེ་འདོད་པའི་ཡོན་ཏན་ཡིན་གསུངས་རེད། འདོད་ཡོན་གསུང་ཡས་དེ་མགྱོགས་པོ་གསུངས་བཞག་པ་རེད། མཁྱེན་སོང་། འདོད་ཡོན་ལྔ་གསུང་ཡས་དེ་གཟུགས་སྒྲ་དྲི་རོ་རེག་བྱ་དེ་ལ་འདོད་ཡོན་ལྔ་གསུང་གི་རེད། མགྱོགས་པོ་ལབ་པ་རེད། ད་ལྷོད་ལྷོད་ལབ་པ་ཡིན་པ་ཡིན་ན་འདོད་པའི་ཡོན་ཏན་ལྔ་ལབ་ཀྱི་རེད། ད་ཁོ་འདོད་པའི་ཡོན་ཏན་ཟེར་ནས་མིང་བཏགས་པ་རེད། ཡོན་ཏན་མ་རེད། སྐྱོན་རེད། ད་ནི་ག་རེ་བྱས་ནས་འདོད་པའི་ཡོན་ཏན་ཟེར་ནས་མིང་བཏགས་པ་རེད་མ་རེད་ཞུས་པ་ཡིན་པ་ཡིན་ན། དེ་དག་ལ་བརྟེན་ནས་ང་རང་ཚོའི་ཆགས་པ་སྐྱེ་གི་ཡོད་པ་ཡིན་ཙང་། ཨ་ནི། རེད་བ། གཟུགས་ལ་བརྟེན་ནས་ཆགས་པ་སྐྱེ་བ། སྒྲ་ལ་བརྟེན་ནས་ཆགས་པ་སྐྱེ་བ། ཆགས་པ་ལབ་ནས་ཡང་ལམ་སང་སྡུག་ག་དེ་ལ་བསམ་བློ་བཏང་ཡ་ཡོད་མ་རེད། ཆགས་སེམས་ལབ་མཁན་དེ་འདྲ་མིན་སྣ་ཚོགས་ལ་སྐྱེ་ཡ་ཡོད་རེད་བ། རེད་བ། སོ་སོ་ལ་དགའ་ཡས་ཀྱི་མོ་ཊ་ཡོད་རེད། སོ་སོ་དགའ་ཡས་ཀྱི་ཁ་ལག་ཡོད་རེད། སོ་སོ་དགའ་ཡས་ཀྱི་དུག་ལོག་ཡོད་རེད། རེད་བ། སོ་སོ་འཁྱམ་འཁྱམ་འགྲོ་ས་ས་ཆ་ཡོད་རེད། འདི་ཚོ་ཆགས་སེམས་ལ་ང་ཚོ་ཆགས་སེམས་ཆགས་སེམས་ལབ་ཀྱི་རེད་བ། ད། འོ་དེ་དག་ལ་བརྟེན་ནས་ཆགས་སེམས་སྐྱེ་གི་ཡོད་པ་ཡིན་ཙང་འདོད་པའི་ཡོན་ཏན་སུ་རེད། འདོད་པའི་འདོད་ཆགས་གསུང་གི་རེད། མཁྱེན་སོང་། འོ་འདི་རེད། དེ་ཡིན་ཙང་སེམས་གནས་བདུན་པའི་གནས་སྐབས་སུ་ཨ་ནི་རྣམ་པར་ཞི་བ་གསུང་ཡས་འདི་ཨ་ནི་ཆགས་སེམས་དང་ཡིད་མི་བདེ་བ་རེད་བ། ཆགས་སེམས་ལབ་མཁན་དེ་ད་ལྟ་འདོད་པའི་ཡོན་ཏན་ལྔ་ལ་ཆགས་པའི་ཆགས་པ་དེ་ཉིད་གནས་སྐབས་ཞི་བར་བྱས་པ། ཨ་ནི། ག་རེ་ཟ། སེམས་མི་བདེ་བ་ཡོང་ཡས། སེམས་ཉོབ་པོ་མོ་བྱས་ཡས། ཡང་དམིགས་པ་བརླག་འགྲོ་ཡས། དེ་ཡོང་དུས་ཨ་ནི་སེམས་ལ་མི་བདེ་བ་ཡོང་བ་དེ་ཉིད་གནས་སྐབས་ཨ་ནི་ཞི་བར་བྱས་པ་ཡིན་ཙང་ཨ་ནི་རྣམ་པར་ཞི་བར་བྱ་བ་གསུངས་རེད། རེད་བ། རྣམ་པར་ཞི་བར་བྱ་བ། འོ་དེ་རེད། འདི་གཙོ་བོ་ཡོང་ས་འདི་རྣམ་པར་ཞི་བར་བྱ་བ་ཡོང་ས་འདི་ཨ་ནི་ང་རང་ཚོ་ག་རེ་ཞུ་དགོས་རེད། ད་གཙོ་བོ་ཤེས་བཞིན་གྱི་སྟོབས་ཀྱིས་སླེབས་པ་རེད། ཤེས་བཞིན་གྱི་སྟོབས། ཤེས་བཞིན་ལབ་མཁན་དེ་ང་རང་ཚོ་ད་འདི་འདྲ་རེད་ད། ཡི་གེ་སེམས་གནས་དང་པོའི་གནས་སྐབས་ལ་ཨ་ནི་རྣམ་རྟོག་ངོས་ཟིན་པའི་ཉམས། རེད་བ། སེམས་གནས་གཉིས་པ་དང་གསུམ་པའི་གི་གནས་སྐབས་ལ་ཨ་ནི་སེམས་དེ་ཉིད་སོ་སོ་གི་དམིགས་པ་ལ་རྒྱུན་རིང་ཐུང་གནས་མ་གནས་ཀྱི་ཁྱད་པར་ཡོད་རེད། བཞི་པ་དང་ལྔ་པ། སྐབས་སུ། བཞི་པ་ལྔ་པ་དྲུག་པའི་གི་སྐབས་སུ་ང་རང་ཚོ་གི་དགྲ། བཞི་པའི་གི་སྐབས་སུ་གནོད་པ་སྐྱེལ་མཁན་དགྲ་བྱིང་རྒོད་རགས་པ་ཤུགས་ཆེན་པོ་ཞེ་པོ་སླེབས་ཡོང་གི་རེད། རེད་བ། བྱིང་རྒོད་རགས་པ་ཤུགས་ཆེན་པོ་སླེབས། རེད་བ། དགྲ་སྟོབས་དང་ལྡན་པ་སླེབས་པ་ནང་བཞིན། རེད་བ། མི་དམག་མི་སྟོབས་ཆེན་པོ་ཞེ་པོ་སླེབས་པ་ཡིན་ན་ང་ཚོ་བྲོས་རྒྱུ་རེད་བ། སྟོབས་ཆེན་པོ་སླེབས་པའི་གི་དེ་འདྲའི་ཞིག་གི་དཔེ་བཞག་ཨ་ནི། ལྔ་པའི་གི་གནས་སྐབས་སུ་ཨ་ནི་ཤེས་བཞིན་གྱིས་ཕར་ཞིབ་འཇུག་བྱེད་ཡོང་དུས་ཨ་ནི་འདི་གི་དམག་མི་གི་ད་དགྲ་གི་སྟོབས་འདི་ཏོག་ཙམ་ཁ་ཤས་ཁ་ཤས་ཉམས་འགྲོ་བ། ཨ་ནི་དྲུག་པའི་གི་གནས་སྐབས་སུ་ཨ་ནི་དགྲ་གི་སྟོབས་འདི་ཤིན་ཏུ་ནས་ཉམས་བསྡད་པ། ཤེས་བཞིན་གྱི་བྱ་ར་ཤུགས་ཆེ་ཆེ་བའི་ཤེས་བཞིན་ཞུ་ཡས་འདི་ང་ཚོ་འདི་རེད་བ། ད་ཤེས་རབ་ཀྱི་ཆར་གཏོགས་རེད། རེད་བ། ཤེས་རབ་ཀྱི་ཆར་གཏོགས་ཤེས་བཞིན་ཞུ་ཡས་འདི་མཁྱེན་སོང་ངས། ཤེས་བཞིན་གསུང་ཡས་འདི་belong to wisdom། གང་ཡིན་ཟེར་ཁོས་ཞིབ་འཇུག་བྱེད་དགོས་རེད་བ། རེད་བ། ཁ་སང་ཞུས་ཡིན་པ། ཇ་ཕོར་པ་གང་དེ་མི་གཅིག་གིས་ཇ་ཅིག་བླུག་གི་ཡོད་པ་ཡིན་ན། རེད་བ། ཕར་ཚུར་ཇ་བླུག་པ་ལས་སོ་སོའི་ཕོར་པ་དེ་ཟིན་མེད་ཟིན་ཚར་རེད། རེད་བ། སེམས་གནས་དང་པོ་གཉིས་པ་གསུམ་པ་གི་གནས་སྐབས་སུ་ཕོར་པ་དེ་ཟིན་དགོས་པ་རེད། ཡིན་ན་ཡང་དང་པོ་ཟིན་ཐུབ་ཀྱི་ཡོད་མ་རེད། དང་པོ། ད་བཞི་པ་དང་ལྔ་པའི་སྐབས་སུ་ཕོར་པ་དང་པོ་ཟིན་དགོས་རེད། ཇ་བླུག་ཐུབ་ཀྱི་རེད། རེད་བ། ལྔ་པ་དང་དྲུག་པའི་ནང་དུ་གང་ཕོར་པ་ཟིན་དང་ཡང་ཟིན་པ་དེ་ཡང་དང་པོ་ཕྱིན་ནས་མ་ཟིན་ན་ཇ་ཕར་ཚུར་འགྲོ་གི་ཡོད་པ་ཡིན་ཙང་། འོ་དཔེ་དེ་ནང་བཞིན་ཨ་ནི་ལྔ་པ་དང་དྲུག་པའི་དམིགས་བསལ་གྱི་དྲུག་པའི་གནས་སྐབས་སུ་ཨ་ནི་སོ་སོ་ཡི་དམིགས་པ་དེ་དམ་དུ་འཛིན་ཐུབ་མཁན་དེ་སུ་རེད་ཟེར་ན། ཤེས་བཞིན་གྱི་བྱ་ར་བྱས་ནས། བྱ་ར་བྱས་ཞུ་ཡས་དེ་ང་ཚོ་ཞིབ་འཇུག་བྱེད་མཁན་སོ་པ་བྱས་ནས། འདི་ག་རེ་རེད། ཞིབ་འཇུག་བྱེད་མཁན་དེ་ཨོ་ཁོ་དམིགས་པ་དེ་ཏག་ཏག་གནས་ཀྱི་འདུག་མི་འདུག་ཤེས་བཞིན་མེད་ན་ཨ་ནི་ང་རང་ཚོ་སྒོམ་རྒྱག་ཡ་ལ་ཡོང་གི་མ་རེད། ཁག་པོ་རེད། Mindfulness ནི་awareness གསུང་གི་འདུག awareness གསུང་ཡ་དེ་ཤེས་བཞིན་གསུང་གི་རེད། བྱ་ར་བྱེད་མཁན། ད་སྒོམ་རྒྱག་ཡ་གཅིག་པོ་མ་རེད། ང་ཚོ་ཉིན་རེ་ཉིན་རེ་གི་བྱ་གཞག་དང་འབྲེལ་བའི་ཐོག་ནས་ལས་ཀ་ག་རེ་བྱེད་པ་ཡིན་ན་འདི་གཉིས་ཡོད་པ་ཡིན་ན་ལས་ཀ་ཚགས་ཚུད་པོ་ཡོང་གི་རེད། ལས་ཀ་སྤུས་དག་པོ་ཡོང་གི་རེད། དོན་དག་འགྲུབ་པའི་ལ་ཁྱད་པར་ཡོང་གི་རེད། འདི་མེད་པ་ཡིན་ན་འཕྲལ་སྦྱོར་ལག་ཆ་བཟོ་འདྲ་ཆགས་ཡོང་གི་རེད། རེད་བ། ཕྲུ་གུ་ལྟ་མཁན་ལ་ཡང་འདི་དགོས་ཀྱི་རེད། ཟ་ཁང་གི་ལས་ཀ་བྱེད་མཁན་ལ་ཡང་འདི་དགོས་ཀྱི་རེད། ཟ་ཁང་གི་ལས་ད་ཅིག་མགྲོན་ཁང་ནང་ལ་ཕྱག་ལས་གནང་མཁན། མོ་ཊ་ལྟ་མཁན་ལ་ཡང་འདི་དགོས་རེད། ཆ་ཚང་ལ་དགོས་ཀྱི་རེད། ད་mindfulness ནས་awareness ལབ་མཁན་འདི་ཞེ་པོ་གལ་ཆེན་པོ་རེད། མཁྱེན་སོང་། འོ་འདི་རེད། དེ་ཡིན་ཙང་གཙོ་བོ་ཤེས་བཞིན་གྱི་ཤུགས་ཆེན་པོ་ཅིག་ཕར་འདི་བྱས་པ་ལ་བརྟེན་ནས་རྣམ་པར་ཞི་བ། དེའི་མཉམ་དུ་ད་དྲན་ཤེས་ཡོད་པ་རེད། དྲན་པ་དང་ཤེས་བཞིན་འདི་མཉམ་དུ་མཉམ་དུ་འགྲོ་དགོས་པ་རེད། Mindfulness ནི་དྲན་པ་འདི་རེད་བ། ཨ་ནི་ཤེས་བཞིན་ལབ་མཁན་འདི་awareness, mindfulness and awareness དྲན་པ་དང་ཤེས་བཞིན་འདི་མཉམ་དུ་མཉམ་དུ་ཡོད་པ་ལ་བརྟེན་ནས་ཨ་ནི་ང་རང་ཚོ་ད་ལྟ་བྱིང་བ་དང་རྒོད་པ་གཉིས་སྐྱེ་ཡ་ལ་ད་ཉུང་དུ་ཕྱིན་པ་རེད། ལས་སླ་པོ་སྐྱེ་ཐུབ་ཀྱི་མ་རེད། སྐྱེ་ཐུབ་ཀྱི་མ་རེད་དེ། ཡང་སྐྱེ་ཡ་ལ་ཉེན་ཁ་ཡོད་རེད། སྐྱེ་ཡ་ལ་ཉེན་ཁ་ཡོད་པ་ཡིན་ཙང་ཨ་ནི་ང་རང་ཚོ་ད་མགོ་ནས་གཞུག་གུ་བར་དུ་བརྩོན་འགྲུས་ཡིན་གཅིག་མིན་གཅིག་དགོས་ཀྱི་རེད། རེད་བ། ལེ་ལོ་བྱུང་ན་ཨ་ནི་སྒོམ་རྒྱབ་ཐུབ་ཀྱི་མ་རེད། ད་ལྟ་ང་ཚོ་སེམས་གནས་དང་པོའི་གནས་སྐབས་ལ་དཔེར་ན་སྐྱབས་མགོན་ཡིད་བཞིན་ནོར་བུ་ལྟ་བུ་ཡིས་ཞེ་རེ་འདྲའི་བསམ་བློ་ཞིག་བཏང་། ག་ཚོད་གཅིག་རྗེས་ནི་ག་ལེ་མ་བསམ་བློ་བཏང་ནས་ཡིད་ལ་ཤར་བ་བྱེད་ཡ་ལ་ཏོག་འབད་རྩོལ་བྱེད་དགོས་ཀྱི་འདུག་བ། འབད་རྩོལ་མ་བྱས་ན་ཡོང་གི་མི་འདུག་བ། འདི་མཉམ་དུ་ལ་ལེ་ལོ་སླེབས་པ་ཡིན་ན་འགྲིག་གི་མི་འདུག་བ། གཉིས་པ་ལ་ད་ག་རེ། གསུམ་པ། བཞི་པ། ལྔ་པ། དྲུག་པ། བདུན་པ། བརྒྱད་པ། དགུ་པ་བར་དུ་ལེ་ལོ་སླེབས་ན་ཡོང་ཡ་ཁོ་རང་ཡོད་མ་རེད། འདི་ཡི་ཁ་གཏད་ལ་བརྩོན་འགྲུས་ཡོད་པ་རེད། དྲན་པ། བརྩོན་འགྲུས། ཤེས་བཞིན་གསུམ་པོ་ནི་ང་ཚོ་མེད་དུ་མི་རུང་བ་ཆགས་བསྡད་ཡོད་རེད། ད་སྒོམ་རྒྱག་ཡ་ལ། མཁྱེན་སོང་ངས། དེ་ཡིན་ཙང་འདིའི་སྐབས་དུ་ད་སེམས་གནས་བདུན་པའི་སྐབས་སུ་རྣམ་པར་ཞི་བ། བྱིང་རྒོད་ལ་སོགས་པ་བྱུང་ཡ་ལ་དཀའ་ལས་ཁག་པོ་ཡོད་རེད་དེ། ཡིན་ན་ཡང་བྱུང་སྲིད་པ་རེད། དེའི་དོན་དག་ལ་བརྩོན་འགྲུས་ཀྱིས་འབད་རྩོལ་བྱས་ནས་ཡོང་མ་བཅུག་པའི་དོན་དག་ལ་ད་ཨ་ནི་ཐབས་ཤེས་བྱེད་ཡ་དེ་བརྩོན་འགྲུས་འདི་ཡིན་གཅིག་མིན་གཅིག་འདི་བྱེད་དགོས་རེད། ཨ་ནི་བརྩོན་འགྲུས་དང་ཨ་ནི་ཤེས་བཞིན་གྱིས་ཨ་ནི་ཁོ་རང་ཚོ་ཡང་སེ་ཡང་སེ་ཡང་སེ་བསམ་བློ་བཏང་ཡོང་དུས་ཆད་པ་མེད་པའི་ཡིད་ཆེས་འདི་དེ་རེད་འདུག་བ། རྣམ་པར་ཞི་བ་དེ་ཤེས་བཞིན་གྱི་སྟོབས་ཀྱིས་གཙོ་བོ་ལས་འདི་མཉམ་དུ་བརྩོན་འགྲུས་ཡོད་པ་རེད། ཡིད་ཆེས་ཤིག་གི་ནང་ནས་ཆད་པ་མེད་པ། རྒྱུན་ཆད་ཡ་མེད་པ། རེད་བ། བྱིང་རྒོད་གཉིས་མེད་དུས་ང་ཚོ་ཉོབ་སྣང་སྣང་དེ་སླེབས་ཀྱི་མ་རེད། བྱིང་རྒོད་གཉིས་མེད་དུས། རེད་བ། འོ་འདི་རེད་ད། བྱིང་རྒོད་གཉིས་དེ་མེད་ཡོང་དུས་ཨ་ནི་ཉོབ་སྣང་དེ་དང་དམིགས་པ་བརླག་ཡ་གི་ཞེད་སྣང་དེ་ཉེན་ཁ་ཅིག་མེད་པ་ཡིན་ཙང་ད་ཡང་ཨོ་ད་བྱིང་བ་དེ་རྒོད་པ་ནི་སླེབས་ཀྱི་མི་འདུག་ཨ་ནི་ལྷོད་ཡངས་དུ་ནི་ལེ་ལོ་བྱས་ནས་བསྡད་པ་ཡིན་པ་ཡིན་ན་ཡང་འདི་སླེབས་ཡོང་གི་རེད། རེད་བ། དེ་མ་ཡོང་རྒྱུའི་དོན་དག་ལ་ནི་བརྩོན་འགྲུས་གང་ཐུབ་ཐུབ་སྟོན་ཐུབ་པ་ཡིན་པ་ཡིན་ན་ནི་ང་རང་ཚོ་རྣམ་པར་ཞི་བ་ལབ་མཁན་དེ་རྒྱུན་རིང་པོ་གནས་ཐུབ་ཡ་རེད་བ། འོ་འདི་འདྲ་རེད། འོ་འདི་འདྲ་རེད་ཟེར། མཁྱེན་སོང་ངས། ད་རྣམ་པར་ཞི་བ་ཞུ་ཡས་དེ་ཨ་ནི་སེམས་གནས་དགུ་གི་ནང་ནས་སེམས་གནས་བདུན་པ་བྱས། ག་རེ་ཞི་བ་རེད་ཟེར་ན་གནས་སྐབས་ཨ་ནི་འདོད་པའི་ཡོན་ཏན་ལ་ཆགས་པའི་ཆགས་སེམས་དང་ཆགས་པ་དང་སེམས་མི་དགའ་བ་བྱེད་མཁན་སེམས་ཡིད་མི་བདེ་བ་བྱེད་པ་ལས་ཨ་ནི་གནས་སྐབས་ཞི་བར་གནས་པ་གནས་སྐབས་མེད་པ་བཟོ་བ་ཡིན་ཙང་རྣམ་པར་ཞི་བ། འདི་སུ་གི་སྟོབས་ཀྱིས་ཡོང་གི་རེད་ཟེར་ན་གཙོ་བོ་ཤེས་བཞིན་གྱིས་བྱ་ར་བྱེད་པའི་སྟོབས་ཀྱིས་ཡོང་གི་རེད་ཟེར་ནས། ཨ་ནི་ཡིད་ཆེས་ཤིག་གི་ནང་ནས་ག་རེ་ཟེར་ན་འདི་ཡང་སེ་ཡང་སེ་བསམ་བློ་བཏང་པའི་སྟོབས་ལ་བརྟེན་ནས། རེད་བ། ལྔ་པ་དང་དྲུག་པའི་སྐབས་སུ་ཡང་སེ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 ་ཤུགས་ཆེན་པོ་བསམ་བློ་བཏང་པ་ལ་བརྟེན་ནས་ཨ་ནི་ང་རང་ཚོ་ཆད་པ་མེད་པར་འཇུག་ལབ་ཡ་དེ་རྒྱུན་མི་ཆད་པར་འཇུག་སྟེ་ང་ཚོ་ཆུ་བོའི་རྒྱུན་ནང་བཞིན་འཇུག་པ་ཡིན་ཙང་ཆད་པ་མེད་པའི་ཡིད་ཆེས། ཆད་པ་ལ་ནི་རྒྱུན་ཆད། སེམས་གནས་དྲུག་པའི་གི་གནས་སྐབས་སུ་རྒྱུན་མ་ཆད་པར་བསམ་བློ་བཏང་བསྡད་པ་ཡིན་ཙང་དེ་གི་སྟོབས་ལ་བརྟེན་ནས་ཡོང་བ་ཡིན་ཙང་ཆད་པ་མེད་པའི་ཡིད་ཆེས་གསུངས་པ་རེད། ད་མཁྱེན་སོང་བ། ད་འོ་འདི་རེད། ད་སེམས་གནས་བརྒྱད་པ་རྩེ་གཅིག་པ་གསུངས་རེད། རྩེ་གཅིག་པ། རྩེ་གཅིག་པ་གསུང་ཡས་འདི་ང་རང་ཚོ་གཅིག་ང་ཚོ་འདི་རེད། ད་སེམས་དེ་ཉིད་སོ་སོའི་གི་ཅིག་སྒོམ་ས་གི་དམིགས་པ་དེ་ལ་དཔེ་རྒྱུན་རིང་པོ་ཞེ་པོ་གནས་པའི་སྐད་ཆ་མ་རེད། སྔ་མ་ལ་བལྟས་ནས་རྒྱུན་ག་ལོར་ད་ཐུན་ཡིན་པ་ཡིན་ན་ཏོག་ཙམ་རྒྱུན་རིང་པོ་གནས་ཐུབ་པས། དཔེར་ན་འདི་འདྲའི་རྩེ་གཅིག་པ་ཞུ་ཡས་དེ་ འཇིག་རྟེན་པའི་རྩེ་གཅིག་པ་རེད་མ་གཏོགས་ཡི་གེ་འཇིག་རྟེན་ལས་འདས་པའི་རྩེ་གཅིག་པ་བཞག་ས་རག་གི་མ་རེད། ད་ལྟ་ང་རང་ཚོ་འཇིག་རྟེན་པ་གི་ད་སེམས་གནས་དགུ་དེ་ལ་བརྟེན་ནས་ནི་ཞི་གནས་ལྷག་མཐོང་དེ་འདྲ་སྒྲུབ་དགོས་རེད་བ། ད་དེ་རྩེ་གཅིག་པ་ཞུ་དེ་འདྲ་རེད་ད། དང་པོ་སྒྲོལ་མ་ཁྱོན་ནས་འདོན་མ་ཤེས་མཁན་མི་བོད་ཡིག་ཀློག་ཤེས་པ་ཡིན་ན་ཡང་སྒྲོལ་མ་བློ་ལ་མེད་མཁན་དེ་ནི་སྒྲོལ་མ་དེ་ཚོ་གཅིག་འདོན་གཉིས་འདོན་བློ་ལ་ཟིན་མཁན་དེ་འདྲ་ཡོད་རེད། བློ་ལ་ཟིན་ཚར་བའི་རྗེས་ལ་ཡང་ལམ་སང་མགྱོགས་པོ་འགྲོ་གི་མ་རེད། རེད་བ། ཐེངས་མ་གཅིག་འདོན་ཐེངས་མ་གཉིས་འདོན་གསུམ་པ་འདོན་ཨ་ནི་ག་ལེ་ག་ལེ་ག་ལེ་ག་རེ་ཆགས་ཀྱི་རེད། ཡི་གེ་མགོ་བསྐུལ་བ་དང་མི་གཅིག་གིས་དབུ་མཛད་དེ་གིས་ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ་བ་ནས་བྱ་ཚོ་སྒྲོལ་མ་ཉི་མ་དཔའ་མོ་བྱས་ནས་སྐད་ཆ་ལོ་དང་འདྲ་མ་ཡ་ཡ་རྒྱུག་མ་མ་རྒྱུག་བྱ་བླུག་གི་ཡོད་པའི་བཟོ་ལ་འདུག་ཁ་ནང་ནས་འདོན་པ་འདོན་གི་འདོན་གི་འདོན་གི་ལས་ཀ་མང་པོ་ཅིག་བྱེད་ཡོང་གི་འདུག་འདི་ག་རེ་རེད། གོམས་འདྲིས་སྤྲད་པ་ལ་བརྟེན་ནས་རྩེ་གཅིག་པ་བཟོ་ལ་ཆགས་པ་རེད། ཁ་འདོན་ཡིན་པ་ཡིན་ན་ཡང་ཐག་ཤེས་རེ་བྱེད་ཐུབ་རེད་བ། མིག་ཕ་གིར་ལྟ་གི་ལྟ་གི་ང་ཚོ་ཁ་འདོན་བྱེད་ཐུབ་ཀྱི་འདུག་བ། འདི་ག་རེ་བྱས་རེད། རྩེ་གཅིག་པ་གོམས་འདྲིས་ཤུགས་ཆེ་བ་འགྲོ་བའི་རྟགས་རེད། འོ་དེ་ནང་བཞིན་ད་ལྟ་དགེ་བ་དེ་ཡང་རྩེ་གཅིག་པ་ཞུ་ཡས་དེ་ང་རང་ཚོ་འབད་རྩོལ་བྱེད་མི་དགོས་པ་རེད་བ། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་ཨ་ནི་ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། ཨ་ནི་འདི་འོག་ལ་ག་རེ་རེད། ཕྱག་འཚལ་སྒྲོལ་མ་མྱུར་ཨ་ནི་བྱས་ནས་སྐད་ཅིག་ལོག་ལྟ་འདྲ་མ་དེ་འདྲ་ཅིག་ལབ་དགོས་མ་རེད། རེད་བ། གོམས་ཚར་བའི་རྗེས་ལ་ཁོ་འབད་རྩོལ་ཞུ་མི་དགོས། གཅིག་གི་ཤུགས་ལ་གཅིག་གཅིག་གི་ཤུགས་ལ་གཅིག་ཏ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 ག་སླེབས་ཐུབ་ཀྱི་ཡོད་པ་ཡིན་ཙང་འབད་རྩོལ་གནས་སྐབས་འབད་རྩོལ་མེད་པ་རེད། སྤྱིར་བཏང་ནས་འབད་རྩོལ་ད་ལྟ་དགོས་ཀྱི་རེད། འབད་རྩོལ་ད་ལྟ་སངས་མ་རྒྱས་བར་དུ་འབད་རྩོལ་བརྩོན་འགྲུས་དགོས་ཀྱི་རེད། ད་ལྟ་དགེ་བའི་སྐབས་སུ་ཅིག་རྩེ་གཅིག་པ་གསུང་ཡས་དེ་འབད་རྩོལ་མེད་པའི་ཐོག་ནས་ཨ་ནི་ཅིག་ལྷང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 ་དྲན་ཐུབ་ཀྱི་ཡོད་པ་ཡིན་ཙང་ཨ་ནི་ང་ཚོ་རྩེ་གཅིག་པ་གསུང་ཡས་རེད། དེ་ཡང་ཨ་ནི་ང་རང་ཚོ་བརྩོན་འགྲུས་ཀྱི་སྟོབས་ཀྱིས་སླེབས་ཀྱི་རེད། བརྩོན་འགྲུས་ཀྱི་སྟོབས་ཀྱིས་དགོངས་དག་ད་ཡིན་ངས་ཤེས་ཤེས་ཞུ་ཡིན་ས་རེད། བརྩོན་འགྲུས་ཀྱི་སྟོབས་ཀྱིས་ལོས་ཡོང་གི་རེད། འབད་རྩོལ་སླེབས་པ་དེ་བརྩོན་འགྲུས་ཀྱི་སྟོབས་ཀྱིས། ད་ཡིད་བྱེད་འདི་ཆད་པ་མེད་པའི་ཡིད་བྱེད་ཡིན་པ་རེད། འོ་འདི་ཅིག་དགོངས་པ་བཞེས་ན། འོ་དེ་རེད། ད་ཐ་མ་འདི་དགུ་པ་རེད་བ། དགུ་པ་འདི་ག་རེ་ཟེར་ན་ང་ཚོ་མཉམ་པར་འཇོག་པ་ཞུ་ནས་མཉམ་པར་ཞུགས་པ། མཉམ་པར་ཞུགས་པ་ལབ་ན་སྒོམ་རྒྱག་པ་གསུང་གི་རེད་དེ། སྐབས་སུ་བབ་པའི་ད་ལྟ་འཇིག་རྟེན་པའི་མཉམ་པར་ཞུགས་པ་གསུང་ཡས་འདི་ཅིག་ང་རང་ཚོ་དེ་འདྲས་སོ་སོ་གི་སེམས་དེ་གི་མིག་ལ་ཤར་བ་ནང་བཞིན་ལུས་སེམས་དེ་གི་སེམས་གནས་དགུ་ཡི་དམིགས་པ་སྐྱབས་མགོན་ཡིད་བཞིན་ནོར་བུ་ལྟ་བུ་ཡིན་པ་ཡིན་ན་ཡང་རེད། སྟོན་པ་ག་རེ་ཡོད་པ་ཡིན་ན་འདི་ལ་འཇོག་པའི་སྐབས་ལ་སེམས་འཇོག་ཡོང་དུས་མཉམ་པ་གསུང་ཡས་དེ་བཏང་སྙོམས་གསུང་བ་རེད། ཏག་ཏག་གནས་ཐུབ་མཁན། བྱིང་བ་ཡང་མ་ལེན། རྒོད་པ་ཡང་མ་ལེན། བྱིང་རྒོད་ཕྲ་རགས་གང་ཡང་མ་ཡོང་ཡས་རེད་བ། དེ་འདྲའི་སྐབས་ལ་ནི་ང་རང་ཚོ་ག་རེ་ཞུ་དགོས་རེད་ད། མཉམ་པར་འཇོག་པ་གསུང་རེད་རེད་བ། ཏག་ཏག་བསྡད་ཐུབ་མཁན། བྱིང་བ་ཡང་སླེབས་ཀྱི་ཡོད་མ་རེད། ཨ་ནི་རྒོད་པ་ཡང་སླེབས་ཀྱི་ཡོད་མ་རེད། བྱིང་བ་སླེབས་ན་དམིགས་པ་བརླག་འགྲོ་གི་རེད། ཨ་ནི་ལྔ་པའི་གི་སྐབས་སུ་དྲུག་པའི་སྐབས་སུ་ང་ཚོ་བྱིང་རྒོད་རགས་པ་ང་རང་ཚོས་ངོས་འཛིན་ཐུབ་ཡས། ཨ་ནི་འདི་ཏོག་ཙམ་ཤེས་བཞིན་གྱི་ཤུགས་ཆེར་བཏང་ཡོང་དུས། དྲུག་པའི་གནས་སྐབས་སུ་ཁ་ཚ་ལྔ་པའི་གི་གནས་སྐབས་སུ་བྱིང་རྒོད་ཕྲ་མོ་དེ་ཡང་དམིགས་པ་ཏག་ཏག་ཟིན་ཡོད་པ་གང་ཞིག་ལ་ཡང་ང་ཚོ་གསལ་ཆ་ཡོད་རེད་དེ། ཨ་ནི་ག་རེ་ཞུ་བར་ད་གསལ་ཆ་རེད། གསལ་ཆ་དང་གསལ་བའི་ཆ་ཡང་ཡོད་རེད། ཨ་ནི་ཡིན་ན་ཡང་ད་དམ་དུ་འཛིན་མ་ཐུབ་ཡས། ཁ་སང་ཡང་ང་ཚོས་ཞུས་ཡིན་པ། གཉིད་ཁུག་པའི་གནས་སྐབས་ལ་དེ་འདྲ་ཟིན་འདུག་པས། ཨ་ནི་གློད་ཀྱི་མ་རེད། ཁོ་རེ་གློད་ཀྱི་མ་རེད། འདྲ་ཟིན་འདུག་ཡིན་ན་ཡང་ཁོ་རང་ལག་པ་ལ་ག་རེ་ཡོད་མེད་ཁོ་རང་དྲན་གྱི་མ་རེད། འདི་ཡོང་གི་འདུག་བ། འོ་འདི་ནང་བཞིན་རེད། གསལ་ཆ་དང་ག་རེ་ཞུ་བར་ད་སྣང་ཆ་གཉིས་ཀ་ཡོད་རེད་དེ། ཡིན་ན་ཡང་ཁོ་དམ་དུ་འཛིན་མ་ཐུབ་ཡས། ག་ཚོད་དམིགས་པ་དེ་བརླག་ཚར་རེད། ཁོ་གཉིད་ཁུག་ཚར་བ། འོ་དཔེ་དེ་ནང་བཞིན་གསུང་གི་ཡོད་རེད་བ། འདིའི་སྐབས་སུ་མཉམ་པར་འཇོག་པ་གསུང་ཡས་འདི་ཨ་ནི་ང་རང་ཚོ་ལྷང་ངེ་བསྡད་ཐུབ་ཡང་བཏང་སྙོམས་སུ་ཏག་ཏག་བྱེད་ཐུབ་ཡང་ད་ཨ་ནི་ང་ཚོ་མཉམ་པར་འཇོག་པ་གསུངས་པ་རེད་བ། འདིའི་སྐབས་སུ་ད་འབད་རྩོལ་དགོས་མ་རེད་ལ། འབད་རྩོལ་ད་དགོས་རེད་དེ། གནས་སྐབས་འབད་རྩོལ་བྱེད་དགོས་མ་རེད། གང་ཡིན་ཟེར་ན་སེམས་གནས་དང་པོ་ནས་བརྒྱད་པ་བར་དུ་ཅིག་ཁ་གཏད་བཅག་གི་བཅག་གི་བཅག་གི་སླེབས་པ་ཡིན་ཙང་ཡ་ཟེར་ནས་ཏོག་ངལ་གསོ་རྒྱབ་བསྡད་པའི་བཟོ་འདྲ། ད་འགྲིག་སོང་། མི་བརྒྱད་ད་སད་ཐུབ་སོང་ལབ་ཡ་ཞིག་མེད། འོ་འདི་འདྲ་ཞིག་ལ་གསུང་གི་ཡོད་ས་རེད་བ། འོ་འདི་བྱས། འབད་རྩོལ་དགོས་མ་རེད་གསུང་བ་རེད་བ། དཔེར་ན་ད་གིན་བརྒྱད་པ་ལས་ཡར་ཕྱིན་པ་རེད། བརྒྱད་པའི་གནས་སྐབས་སུ་ཁ་འདོན་དེ་ཚོ་བྱེད་པའི་སྐབས་ལ་ཤར་ནམ་རྒྱུན་ནས་ཁ་འདོན་རྒྱུ་བྱས་དང་བྱེད་མཁན་མང་པོ་བྱེད་མཁན་ཡིན་པ་ཡིན་ན་འདི་ཁ་འདོན་དེ་ཤར་ཤར་ཤར་འགྲོ་གི་རེད་བ། འོ་དེ་ལས་ཀྱང་ལྷག་པ་ཡང་འབད་རྩོལ་བྱེད་མི་དགོས་པ། ད་དུང་འདི་ལས་མང་ཕྱིན་པ་རེད་ད། འོ་འདི་ལ་ད་ འདི་ལ་མཉམ་པར་འཇོག་པ་གསུངས་པ་རེད། འདི་ཡོང་ཡ་འདི་ད་ཡོངས་སུ་འདྲིས་པའི་སྟོབས། སྟོབས་དྲུག་གི་ནང་ནས་ཡོངས་སུ་འདྲིས་པའི། ཡོངས་སུ་འདྲིས་པ་ལ་ད་ཡོངས་རྫོགས་རེད་བ། བསམ་བློ་ཡོངས་རྫོགས་ཨ་ནི་ཡི་གེ་དམིགས་པ་འདི་ལ་སེམས་གཏད་བསྡད་པ་ཡིན་ཙང་ཨ་ནི་འདྲིས་པོ་ཞེ་པོ་ཆགས་རེད། རེད་བ། སེམས་དང་སོ་སོ་གི་དམིགས་པ་གཉིས་པོ་དེ་དབྱེ་བ་ཕྱེ་མ་ཐུབ་མཁན། ཆུ་དང་ཆུ་ལ་ཆུ་བླུགས་པ་ནང་བཞིན། ཆུ་གི་ལན་གཅིག་གི་ནང་ལ་ཕར་ཕྱོགས་ཀྱི་ཆུ་གི་ལན་གཅིག་བླུགས་བཞག་པ་ཡིན་པ་ཡིན་ན་དབྱེ་བ་ཕྱེ་ཐུབ་ཀྱི་མ་རེད་བ། ག་འདི་དང་པོ་དེ་རེད། ག་འདི་གཉིས་པ་དེ་རེད། ང་ཚོ་དབྱེ་བ་ཕྱེ་ཐུབ་ཀྱི་མེད་པ་ནང་བཞིན་ང་རང་ཚོ་སེམས་འདི་དམིགས་པ་དང་ཞེ་པོ་འདྲིས་པོ་ཞེ་པོ་ཆགས་བསྡད་པ་ཡིན་ཙང་དབྱེ་བ་ཕྱེ་མ་ཐུབ་པ་ཡིན་ཙང་ཡོངས་སུ་འདྲིས་པའི་སྟོབས། ཨ་ནི་ཡིད་བྱེད་བཞི་གི་ནང་ནས་རྩོལ་མེད་ཀྱི་ཡིད་བྱེད། རྩོལ་བ་མེད་པ་དང་འབད་རྩོལ་མེད་པ། འབད་རྩོལ་ད་ཡོད་རེད་དེ། དང་པོ་ལ་ད་བརྒྱད་པ་དགུ་པ་ག་ས་བརྒྱད་པ་བདུན་པ་དྲུག་པ་ལྔ་པ་བཞི་པ་གསུམ་པ་གཉིས་པ་དང་པོ་ལ་ལྟོས་ནས་ཨ་ནི་རྩོལ་བ་བྱེད་མི་དགོས་པ་ཡིན་ཙང་རྩོལ་མེད་ཀྱི་ཡིད་བྱེད་གསུངས་པ་རེད། འོ་དེ་འདྲ་རེད། ད་རྣམ་པར་ཞི་བ། རྩེ་གཅིག་པ། མཉམ་པར་འཇོག་པ། ཨ་ནི་བདུན་པ་དང་བརྒྱད་པ་གཉིས་པོ་དེ་སྟོབས་དྲུག་གི་ནང་ནས་བརྩོན་འགྲུས་ཀྱི་སྟོབས། ཡིད་བྱེད་བཞི་གི་ནང་ནས་ཆད་པ་མེད་པའི་ཡིད་བྱེད། ད་འགྲིག་སོང་ང་། དེ་ནས་དགུ་པ་དེ་མཉམ་པར་འཇོག་པ། སྟོབས་དྲུག་གི་ནང་ནས་ཨ་ནི་ང་ཚོ་ཡོངས་སུ་འདྲིས་པའི་སྟོབས། ཨ་ནི་ཡིད་བྱེད་བཞི་གི་ནང་ནས་རྩོལ་མེད་ཀྱི་ཡིད་བྱེད། འབད་རྩོལ་བྱེད་མི་དགོས་པ། འབད་རྩོལ་ད་བྱེད་དགོས་རེད་དེ་གི་དང་པོ་ནས་བརྒྱད་པ་བར་དུ་ལ་བལྟས་ན། འགྲན་བསྡུར་གྱི་ཁར་དུ་ཀམ་པེར་བྱས་པ་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་བསྡུར་ན་ཨ་ནི་འབད་རྩོལ་བྱེད་མི་དགོས་པ། འོ་འདི་ལ་བཞག་པ་རེད་མ་གཏོགས་ཇི་ལྟར་ནི་འབད་རྩོལ་བྱེད་མི་དགོས་པ་གསུང་གི་ཡོད་མ་རེད། རེད་བ། ང་ཚོས་འབད་རྩོལ་བྱས་དང་མ་བྱས། རྒྱུ་ཆེ་ཆུང་ཡིན་དང་མིན། སྟོབས་ཆེ་ཆུང་ཡིན་དང་མིན་དེ་གཅིག་ལ་བརྟེན་ནས་བཞག་དགོས་པ་རེད། ཁོ་རྒྱུ་ཆེན་པོ་རེད་ལབ་ཡ་ད་ལབ་ཡ་ལ་ག་རེ་བྱེད་དགོས་ན། ཁོ་ལས་སྐྱོ་བ་ཡོད་ཙང་ཁོ་རྒྱུ་ཆེན་པོ་རེད་ལབ། ཁོ་སྟོབས་ཆེན་པོ་རེད་ཞེས་ལབ་ཡ་དེ་མི་གཅིག་རང་གཅིག་ལ་ཁོ་སྟོབས་ཆེན་པོ་རེད་ཤག་ཁོ་སྟོབས་ཆུང་བ་རེད་ཤག་ཟེར་ན་ལབ་ཡ་ཡོད་མ་རེད། རེད་བ། སྟོབས་ཆེན་པོ་འདུག་གསུང་ཡས་དེ་ཁོ་ལས་སྟོབས་ཆུང་བ་ཅིག་ཡོད་ཙང་སྟོབས་ཆེ་བ་འདུག་གསུང་གི་རེད་བ། དེ་ཡིན་ཙང་འབད་རྩོལ་ཡོད་དང་མེད་གསུང་ཡས་དེ། དང་པོ་ལ་བལྟས་ནས། དང་པོ་ནས་བརྒྱད་པ་བར་ལ་བལྟས་ནས་འབད་རྩོལ་ཉུང་དུ་ཕྱིན་པ་ཡིན་ཙང་ཨ་ནི་ང་ཚོ་འབད་རྩོལ་རྩོལ་མེད་ཀྱི་ཡིད་བྱེད་གསུངས་རེད། འོ་དེ་རེད། ད་དེ་བ་དེ་ལ་ད་ཉེས་པ་ལྔ་སྤོང་འདུ་བྱེད་བརྒྱད་བསྟེན་པ། ད་དེ་གནད་འགག་ཆེ་ཤོས་དེ་རེད། ཉེས་པ་ལྔ། ད་ང་ཚོ་ཡི་གེ་སེམས་གནས་དགུ་སྒོམ་པའི་སྐབས་ལ་ང་ཚོ་ལ་སྐྱོན་བར་ཆད་བྱེད་མཁན་ལྔ་སླེབས་ཀྱི་རེད་གསུངས་རེད། བར་ཆད་བྱེད་མཁན་ཉེས་པ་ལབ་ཡ་དེ། འདི་སྐབས་སུ་སྐྱོན་རྒྱབ་མཁན། མཁྱེན་སོང་ངས། འདི་ཡིན་གཅིག་མིན་གཅིག་དྲན་པ་གནང་། ད་འདི་གནད་འགག་ཆེན་པོ་རེད། སེམས་གནས་དགུ། སེམས་གནས་དང་པོ་ནས་དགུ་པ་བར་དུ་རེད་བ། སྒོམ་རྒྱབ་པའི་སྐབས་ལ་ང་ཚོ་བར་ཆད་བྱེད་མཁན་མང་པོ་སླེབས་སོང་ང་། བྱིང་རྒོད་སླེབས་སོང་། བྱིང་རྒོད་ཕྲ་རགས་སླེབས་སོང་། རྣམ་གཡེང་སླེབས་སོང་། ཡང་ལེ་ལོ་སླེབས་ཀྱི་རེད། ཨ་ནི་ཡང་མཚམས་མཚམས་ལ་དྲན་པ་བརྗེད་འགྲོ་བ་དེ་འདྲ་ཡོང་གི་འདུག་བ། འོ་འདི་གི་ད་འདི་ལ་སྐྱོན་ལ་ག་ཚོད་ཡོད་རེད་ཞུ་བ་ཡིན་པ་ཡིན་ན། ག་རེ་གི་སྐྱོན་ལ། སེམས་གནས་པའི་ཐབས། སེམས་གནས་སྒོམ་པའི་སྐབས་ལ་རེད་བ། ཨ་ནི་བར་ཆད་བྱེད་མཁན་ག་ཚོད་ཡོད་རེད་ན། བར་ཆད་བྱེད་མཁན་ལྔ་ཡོད་རེད་གསུངས་པ་རེད། ལྔ། ད་རྐུན་མ་ལྔ་ཡོད་རེད་ལབ་རེད། ད་རྐུན་མ་ལྔ་དེ་ལ་ལག་ཆ་འདྲ་མི་འདྲ་ཡོད་ཙང་། དེ་ལ་ཏོག་ཙམ་མི་མང་བཏང་ནས། འོ་ཁོང་ཚོ་ལ་ལག་ཆ་འདྲ་མི་འདྲ་ཡོད་རེད། ང་ཚོ་མི་མང་འགྲོ་ན་མ་གཏོགས་ལབ་ཀྱི་རེད་བ། ད་འོ་འདི་ལ་ཨ་ནི་ཉེས་པ་ལྔ་དེ་ལ། ཉེས་པ་ལྔ་མེད་པ་བཟོ་ཡ་ལ། རྐུན་མ་ལྔ་མེད་པ་བཟོ་ཡ་ལ་མི་བརྒྱད་བཏང་པ་རེད། ད་མི་བརྒྱད། གང་ཡིན་ཟེར་ན་རྐུན་མ་དེ་ཚོ་ལ་ཁོ་གོམས་འདྲིས་ག་འདྲས་སེ་རྐུན་མ་རྒྱག་དགོས་རེད། ལག་ཆ་ག་རེ་འཁྱེར་དགོས་རེད། བཟོ་ལྟ་ག་འདྲས་བཟོ་རེད། ཁོང་ཚོ་ཧ་གོ་གོ་བ་ཡིན་ཙང་། ཨ་ནི་ང་རང་ཚོའི་ངོས་ནས་ཏོག་ཙམ་མི་མང་བཏང་བཞག་པ་ཡིན་ན། ད་བརྒྱད། རྐུན་མ་ལྔ་ལ་མི་བརྒྱད་བཏང་ནའི་རེད། རྐུན་མ་ལྔ་ལ་མི་10་བཏང་པ་ཡིན་ནའི་རེད། མི་རེ་ལ་མི་གཉིས་གཉིས་ད་ཧ་ལམ་ཧ་ལམ་གླ་འཁྱེར་གྱི་རེད་བ། ད་ལག་ཆ་འདི་འདྲ་ཡོད་ན་མི་འདི་ཚོ་ཁ་ཁ་རེད། འོ་འདི་འདྲ་པོ་འདྲ་པོ་རེད། འོ་དེ་འདྲ་ཞིག་རེད། དེ་ནས་ཉེས་པ་ལྔ་སྤོང་འདུ་བྱེད་བརྒྱད་གསུངས་རེད། འོ་རེད། ཉེས་པ་ལྔ་སྤོང་འདུ་བྱེད་བརྒྱད། ཉེས་པ་ལྔ་དེ་འགྲིག་སོང་ང་། གོང་དུ་བཤད་པའི་སེམས་གནས་དགུ་ཏག་ཏག་གནས་ཡ་ལ་བར་ཆད་བྱེད་མཁན་ཅིག་ལ་ཉེས་པ་ལྔ། འོ་དེ་ཉེས་པ་ལྔ། འདི་སྤོང་ཡ་དེ་ལ་ཨ་ནི་ཁ་གཏད་དེ་ལ་འདུ་བྱེད་བརྒྱད་བསྟེན་ནས་ཨ་ནི་སྤོང་དགོས་རེད་གསུངས་རེད། ད་ཉེས་པ་དེ་ལྔ་དེ་ག་རེ་རེད་ཞུས་ན། མ་ཟེར་ན་ད་ལྟ་ཕ་མ་ཟེར་བ་བྱས། མ། ཐུར་ལ་མ་ཟེར་ན། ཉེས་པ་ལྔ་དེ་ག་རེ་ཟེར་ལ། ལེ་ལོ། རེད་བ། ལེ་ལོ་གཅིག་སླེབས་ཀྱི་རེད། ལེ་ལོ་ལབ་ན་ཉོབ་ཏོ་བྱེད་ཡ་དེ་རེད། ཨ་ནི་བརྗེད་ངས་ལབ་ཡ་དེ་དམིགས་པ་དྲན་པ་བརྗེད་འགྲོ་ཡ། དམིགས་པ་དྲན་པ་བརྗེད་ན་ཚར་བ་ད། རེད་བ། ལམ་ཁ་ནོར་ན་ནི་མོ་ཊ་འདྲ་མི་འདྲ་འགྲོ་གི་རེད་བ། གཉིས་བརྗེད་ངས། དེ་ནས་བྱིང་རྒོད་གཉིས་མཉམ་དུ་བཞག་པ་རེད། ཨ་ནི་འདུ་བྱེད། འདུ་མི་བྱེད་པ། འོ་འདི་ཉེས་པ་ལྔ་འདི་རེད། མཁྱེན་སོང་། མ་བརྩིས་ན། སེམས་གནས་པའི་ཐབས་དགུ། ཏག་ཏག་མ་ཡོང་བའི་དེ་ལ། འདི་སྐབས་ལ་གནོད་པ་བྱེད་མཁན་དེ་ལ་རྐུན་མ་ལྔ་ཡོད་རེད། རྐུན་མ་ལྔ་གི་མིང་དེ་ག་རེ་རེད། ལེ་ལོ་གཅིག་རེད། ཨ་ནི་བརྗེད་ངས་བརྗེད་འགྲོ་ཡ་དེ་རེད། ཨ་ནི་བྱིང་རྒོད་གཉིས་གཅིག་ཏུ་བྱས་ནས་གཅིག་རེད། ཨ་ནི་འདུ་བྱེད་གཅིག་རེད། ཨ་ནི་འདུ་མི་བྱེད་པ། འདུ་མི་བྱེད་པ་གཅིག་རེད། འོ་འདི་ལ་ཉེས་པ་ལྔ་གསུང་གི་རེད། ད་ཁོ་སྤོང་ཡ་ལ་ཨ་ནི་ད་ཕ་ཟེར་ན་ཕ་ཕྲད་ལ་ད་གི་མ་ཐུར་ལ་ཟེར་བ། རྣམ་པ་ཚོ་མགོ་ན་གི་ཡོད། ད་ཕྲད་ལ་ལྟ་ལབ་གི་འདུག་ཨ་ནི་ཐུར་ལ་ལྟ་ལབ་གི་འདུག་ག་རེ་རེད་ཟེར་ནས་རྙོག་དྲ་ཚ་ལ་ཉོ་བ་ལ་འདི་འདྲ་དགོངས་པ་མ་བཞེས་ཨ། ང་ཚོ་ཆོས་ལ་ངེས་ཤེས་ཀྱི་བཟོད་པ་འདི་རེད་ད། ད་བཟོད་པ་ཡག་ཤོས་འདི་རེད་ད། ཨོ་ཡ། ད་ཕ་ཟེར་ན། ད་ལེ་ལོ་གཅིག་པུ་ཁོ་རང་ལ་ང་ཚོ་ཁ་གཏད་ལྔ་བཏང་དགོས་ཀྱི་འདུག་བ། ཁ་གཏད་ལྔ། ལེ་ལོ་དེ་ལ་ཁ་གཏད་ལྔ་རེད། བཞི་རེད། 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 ད་ལེ་ལོ་གི་ཁ་གཏད་དེ་ལ་འདི་འདྲ་རེད་ད། ད་ཡིན་ངས་ཞུས་ཡིན་པ་ཁ་སང་ནས་ང་རང་ཚོ་ད་སོ་སོའི་གི་སེམས་འདི་ཨ་ནི། སྐྱབས་མགོན་ཡིད་བཞིན་ནོར་བུ་ལྟ་བུ་ལ་འདི་ཅི་ནས་འདི་ཡོང་ཡ་ལ་ང་རང་ཚོ་བརྩོན་འགྲུས་ཅིག་དགོས་ཀྱི་འདུག་བ། ལེ་ལོ་སླེབས་ན་བརྩོན་འགྲུས་སླེབས་ཀྱི་མ་རེད། འདི་ཡོང་ཡ་ལ་ཨ་ནི་སྐྱབས་མགོན་ཡིད་བཞིན་ནོར་བུ་ལྟ་བུ་དང་སྟོན་པའི་སྐུ་དང་རྗེ་བཙུན་སྒྲོལ་མའི་སྐུ་དང་གུ་རུ་རིན་པོ་ཆེ་དང་རྗེ་རིན་པོ་ཆེ་དང་འཕགས་པ་སྤྱན་རས་གཟིགས་སྐུ་ལ་སོགས་པ་ལ་དད་པ་ཅིག་དགོས་ཀྱི་རེད། དད་པ་ཡོད་པ་ཡིན་ན་ཨ་ནི་ཅིག་ལེ་ལོ་དེ་ལེ་ལོ་ཁ་གཏད་ཏོག་ཙམ་བཅག་ཐུབ་ཀྱི་རེད། དད་པ་ཡོད་པ་ཡིན་ན། ཨོ་ད་ང་དད་པ་སྐྱེ་གི་འདུག་བླ་མ་འདི་མཇལ་ཡོང་དུས་གྲུང་རིག་རིག་བསྡད་ཀྱི་རེད་བ། ཨོ་དད་པ་རེད། དད་པ་ཅིག་སྐྱེ་ཡོང་དུས་ཨ་ནི་གཉིས་པ་དེ་ལ་འདུན་པ་སླེབས་ཀྱི་རེད་ད། འདུན་པ་སླེབས་ཡོང་གི་རེད། ད་དཔེ་ཆ་འདི་ཡུལ་ངེས་ལྔ་ནང་ལ་ཁ་ཤས་ཁ་ཤས་ཡོད་རེད། འདུན་པ་མོས་པ་དྲན་པ་ཏིང་ངེ་འཛིན་ཤེས་རབ་ཟེར་ནས་ཀུན་འགྲོ་ལྔ་གི་ག་རེ་ཟེར་ཡུལ་ངེས་ལྔ་གི་ནང་སེམས་བྱུང་51ནས་ཡུལ་ངེས་ལྔ་ཡོད་རེད་བ། ཡུལ་ངེས་ལྔ་དེ་ལ་འདུན་པ་མོས་པ་དྲན་པ་ཏིང་ངེ་འཛིན་ཤེས་རབ། འོ་འདི་ནང་ནས་ག་ཚོད་འདུག་དཔེ་ཆ་ན་འདི་ནང་ལ་གསུམ་འདི་ལས་སླེབས་ཡོང་གི་འདུག་བ། དད་པ་དང་མོས་པ་གཉིས་གཅིག་པ་བཟོ་རུ་བཞག་ན་འགྲིག་གི་ཡོད་རེད། འོ་དེ་དཔེར་ན་སྐྱབས་མགོན་ཡིད་བཞིན་ནོར་བུ་གིས་ད་དེ་འདྲའི་བསམ་བློ་བཏང་ཡ་འདི་ཨ་ནི་ཁོང་ལ་དད་པ་སྐྱེ། དད་པ་དེ་སྐྱེ་སྟངས་དེ་ཡང་ད་ག་ས་དད་པ་མེད་པ་བྱས་ཤེས་ན་དད་པ་སྐྱེ། ཤེས་ནས་དད་པ་སྐྱེ་སྟངས་འདི། རྒྱུ་མཚན་བསམ་པའི་ཐོག་ནས་ཨ་ནི་ཁོང་གི་སྐུ་ཡི་ཡོན་ཏན། གསུང་གི་ཡོན་ཏན། ཐུགས་ཀྱི་ཡོན་ཏན། ཨ་ནི་སྐུ་གཟི་བརྗིད་མདངས་དང་ལྡན་པ་རེད་བ། ཨ་ནི་གསུང་ཨ་ནི་ཚངས་པའི་དབྱངས་དང་ལྡན་པ། སྐྱབས་མགོན་རིན་པོ་ཆེ་གསུང་འདི་འགྱུར་བ་ཁྱོན་ནས་འགྲོ་ཡ་མི་འདུག་བ། རེད་བ། ལམ་སང་ང་ཚོ་དབྱེ་བ་ཕྱེ་ཐུབ་ཀྱི་འདུག་བ། ད་དགུང་ལོ་80 གྱ་གྲངས་ཚོ་ཕེབས་ཚར་བ་རེད་དེ། དགུང་ལོ་80 གྱ་གྲངས་ཀྱི་གསུང་སྐད་འདྲ་བོ་མི་འདུག་བ། ད་འདི་སངས་རྒྱས་ཡིན་པའི་རྟགས་འདི་རེད། ང་རང་ཚོ་གསུང་དབྱངས་ཡན་ལག་60 དང་ལྡན་པ་གསུང་ཡས་འདི་སངས་རྒྱས་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཆགས་བསྡད་རེད། བྱམས་པའི་བསྟོད་ཆེན་ནང་ལ་ཡོད་རེད་རེད་བ། ང་ཚོ་གསུང་སྙན་འཇམ་ཞིང་ཡིད་འོང་ཡིད་དུ་འཐད། ར་གསུང་སྙན་འཇམ་ཞིང་ཡིད་འོང་ཡིད་དུ་འཐད། དག་བྱེད་དྲི་མེད་འོད་ཟེར་སྙེམས་ལ་སྦྱངས། འོ་འདི་འདྲའི་བཟོ་འདྲ་དེ་ནང་ལ་ད་60 ལྷག་གསུངས་ཡོད་རེད། དེ་ཡིན་ཙང་སྐྱབས་མགོན་རིན་པོ་ཆེའི་གསུང་དེ་གསུང་དབྱངས་ཡན་ལག་60 དང་ལྡན་པའི་གསུང་ཆགས་བསྡད་ཡོད་རེད། རེད་བ། ང་རང་ཚོ་གི་རྣ་བ་ལ་ཐོས་པ་ཙམ་གྱིས་སེམས་ནང་ལ་ཅིག་དམིགས་བསལ་གྱི་བདེ་བ་ཡོང་སྟེ། དཀའ་ངལ་སྒང་ལ་གནས་བསྡད་མཁན་མི་ཡིན་པ་ཨོ་སྐྱབས་མགོན་རིན་པོ་ཆེ་རེད་འདུག་བ་སེམས་ལམ་སང་འདི་ཡོང་གི་འདུག་བ། འོ་འདི་ཡིན་ཙང་གསུང་གི་ཡོན་ཏན་བསམ་བློ་ད་ཐུགས་ཀྱི་ཡོན་ཏན་ད་རྒྱ་མཚོ་ལྟ་བུ་རེད། དུས་དང་རྣམ་པ་ཀུན་ཏུ་ག་དུས་ཡིན་ན་ད་འགྲོ་བ་རིགས་དྲུག་གི་སྡུག་བསྔལ་ལ་སྤྱན་གྱིས་གཟིགས་བསྡད་པ། རེད་བ། ག་དུས་ཡིན་ན་སྤྱན་མི་འཛུམ་པ་གསུངས་རེད་བ། འཕགས་བསྟོད་ནང་ལོགས་ལ། ག་རེ་ཟ། ད་མགོ་འདི་འགྲོ་མ་སོང་། རིགས་དྲུག་སྤྱན་རས་ཙམ་མོས་ཀྱིས་གསུངས་འདུག་བ། རིགས་དྲུག་ལབ་ན་འགྲོ་བ་རིགས་དྲུག་ལ། སྤྱན་རས་ལབ་ན། སྤྱན་འདི་ཨ་ནི་རྩ་བ་ཉིད་ནས་མིག་བཙུམ་ཁྱོན་ནས་མ་བྱས་པ་ག་དུས་ཡིན་ན་གཟིགས་བསྡད་པ། འོ་དེ་འདྲའི་ཅིག་གིས་ད་ང་རང་ཚོ་ཕྲུ་གུ་ཆུང་ཆུང་ཡོད་པ་ཡིན་ན་ཨ་ནི་ཕ་མ་གིས་ཡག་པོ་ལྟ་གི་རེད་བ། བེ་བི་སི་ཊར་དེ་ཚོ་ད་ག་རེད་བ་ད། ཕྲུ་གུ་དེ་ཚོ་ག་པར་འགྲོ་གི་འདུག་ལྟ་ཡ་ཡ་ལྟ་མ་འོ་དེ་ནང་བཞིན་ག་དུས་ཡིན་ན་ཕྲུ་གུ་དེ་ག་པར་ཅིག་རིལ་ཡོང་མ་ཡོང་ཡ་ཅིག་ཟ་མ་ཡོང་མེ་ལ་ཤོར་མ་ཡོང་དེ་འདྲའི་ཅིག་ང་རང་ཚོ་ག་རེ་དོ་སྣང་སྤྲད་ཀྱི་ཡོད་པ་ནང་བཞིན་སྐྱབས་མགོན་རིན་པོ་ཆེ་གིས་ད་ཐུགས་བྱམས་བརྩེ་གི་ཐོག་ནས་ང་རང་ཚོ་འགྲོ་བ་རིགས་ལ་ག་དུས་ཡིན་ན་གཟིགས་བསྡད་ཡོད་རེད་གསུངས་རེད། ཡིན་ན་ཡང་ད་ང་རང་ཚོ་ཡི་སྐལ་བ་མེད་པའི་དབང་གིས་ཨ་ནི་ཁོང་གི་བཀའ་སྒྲུབ་ཐུབ་ཀྱི་ཡོད་མ་རེད་མ་གཏོགས་ད་ང་རང་ཚོ་ལ་དད་པའི་ཨ་ལོང་ཅིག་ཡོད་པ་ཡིན་ན་ཐུགས་རྗེ་ལྕགས་ཀྱུ་ཡོད་པ་རེད་གསུངས་རེད། ང་རང་དད་པའི་ཨ་ལོང་དེ་མཚམས་མཚམས་ལ་ཨམ་ཅོག་ཆུང་དྲགས། མཚམས་མཚམས་ལ་ཨམ་ཅོག་མེད་པ་བྱས། མཚམས་མཚམས་ལ་ཨམ་ཅོག་ནང་ལ་སྤྲིན་པ་བླུགས་བཞག་སྟེ་ཨ་ནི་གོ་གི་ཡོད་མ་རེད་བ། འོ་འདི་གོ་ཡོང་སྲིད་པ་རེད། ད་ཡོང་གི་རེད། སེམས་ཅན་མོས་པ་སྣ་ཚོགས་པ་ཐམས་ཅད་གོ་བ་སུ་ཡིས་ནི། རྒྱལ་བའི་བཀའ་ནི་མི་ནོད་ན། ཨ་ནི་བདག་འདྲ་ངན་པས་ལྟ་ཅི་སྨོས་གསུང་ཡས་དེ་ཡང་འདི་འགྲོ་བ་ད། འོ་འདི་སོར་ང་རང་ཚོ་ལ་དད་པའི་ཨ་ལོང་དགོས་ཀྱི་ཡོད་རེད་ད། དེ་ཡིན་ཙང་དད་པ་བྱས། དེ་ལ་བརྟེན་ནས་ དོན་གཉེར་གྱི་འདུན་པ། ཨོ་ད་སྐྱབས་མགོན་རིན་པོ་ཆེ་དེ་འདྲས་ཅིག་བྱམས་སྙིང་རྗེ་སྒོམ་ནས་དེ་འདྲས་ཅིག་གི་དངོས་གནས་ག་དུས་སུ་ལ་ཡིན་པ་ཡིན་ན་ཡང་གཟི་མདངས་གཅིག་པ་ཉེ་རིང་མེད་པའི་ཐོག་ནས་དེ་ང་ཡང་དེ་འདྲས་ཆགས་ཀྱི་ཡོད་ན་སོང་། ཨོ་བྱམས་སྙིང་རྗེ་སྒོམ་ན། ཨོ་བྱང་ཆུབ་སེམས་དཔའ་ཆགས་ཡོང་གི་རེད་གསུང་ཡས་དེ། བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་ན་བྱང་ཆུབ་སེམས་དཔའ་སྐྱེ་གི་རེད་བསམ་བློ་བཏང་ཡོང་དུས་ཨ་ནི་གཞི་ནས་དོན་གཉེར་གྱི་འདུན་པ། འདི་དོན་དུ་གཉེར་བ་ལ་ང་ཡང་འདི་འདྲས་ཅིག་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་དགོས་ཀྱི་འདུག་བསམ་པའི་དོན་གཉེར་གྱི་འདུན་པ། ད་འདི་འདྲས་ཡོང་དུས། ད་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་དགོས་ཀྱི་འདུག་ཟེར་ནས་ལབ་པ་ཙམ་གྱིས་བསྡད་ན་འགྲིག་གི་མ་རེད་བ། ད་འབད་རྩོལ་བྱེད་དགོས་རེད། ལེ་ལོ་མ་བྱས་པར་བརྩོན་འགྲུས། བརྩོན་འགྲུས་བཞི་པ་དེ་གསུམ་པ་དེ་རེད་དོ། ཨ་ནི་བརྩོན་འགྲུས་བྱེད་ཡ་ལ་ཡང་བརྩོན་འགྲུས་བྱེད་བྱེད་བྱེད་ཨ་ནི་ང་ཚོ་ཤིན་སྦྱངས་གསུངས་པ་རེད། ཤིན་ཏུ་སྦྱངས་པ། ཤིན་ཏུ་སྦྱངས་པ་གསུངས་ཡ་ལ་ཤིན་སྦྱངས་དེ་ལ་ད་རྣམ་པ་ཚོ་བྲིས་ན་ཡག་པོ་ཡོད་རེད་བ། ད་ཕན་ཐོགས་ཡོད་ན་རེད། ད་ཕན་མ་ཐོགས་ན་བྲིས་ན་གང་ང་སོ་རུ་ལབ་ནས་ཕན་ད་ཐོགས་ཀྱི་མ་རེད། དེ་ཡིན་ན་ཡང་ད་ཕྲན་བུ་ཕྲན་བུ་ད་ཨོ་འདི་ཡིན་ས་རེད་བསམ་བསམ་བྱུང་བ་ཡིན་ན་བྲིས་ཐུབ་ན་བྲིས་རོགས་གནང་། ཤིན་ཏུ་སྦྱངས་པ་གསུང་ཡས་འདི་ང་རང་ཚོ་འདི་རེད་ད། ཤིན་སྦྱངས་དེ་ལ་གཉིས་ཡོད་རེད། ལུས་རྒྱ་ནག་གི་ཤིན་སྦྱངས་དེ་མ་རེད་ད་རྣམ་པ་ཚོ། ད་དགེ་བཤེས་བཀྲ་ཤིས་ག་རེ་རྒྱ་ནག་ལ་འགྲོ་ཚར་ཡོད་ཙང་ཤིན་སྦྱངས་ཧ་གོ་ཚར་འདི་མ་རེད་ད། ཤིན་སྦྱངས་ལབ་ཡས་འདི་ལུས་ཤིན་སྦྱངས་དང་སེམས་ཤིན་སྦྱངས་གཉིས་ཡོད་རེད། ཤིན་སྦྱངས་དེ་ལ། རེད་བ། ང་རང་ཚོ་དད་པ་ཡོད་པ། དེ་དོན་གཉེར་གྱི་འདུན་པ་ཡོད་པ། རེད་བ། དེ་ནས་དེ་དོན་དུ་གཉེར་བ་ལ་སོ་སོ་ཐོབ་པར་འདོད་པ་ལ་བརྩོན་འགྲུས་ཡོད་པ། འདི་བྱས་པ་ཡིན་ན་ཨ་ནི་ང་རང་ཚོ་ལུས་ཤིན་སྦྱངས་དང་སེམས་ཤིན་སྦྱངས་གཉིས་ཀ་སྐྱེ་གི་རེད་གསུངས་རེད། ལུས་ཤིན་སྦྱངས་ཞུ་ཡས་དེ་ག་རེ་རེད་ཞུས་པ་ཡིན་པ་ཡིན་ན། ང་རང་ཚོ་གི་ལུས་དགེ་བའི་ཕྱོགས་ག་བ་བཏང་པ་ཡིན་ན་ཡང་དཀའ་ལས་ཁྱོན་ནས་ཁག་ཡ་མེད་པ། འདི་ལ་ལུས་ཤིན་སྦྱངས་གསུངས་རེད། མཁྱེན་སོང་། ལུས་ཤིན་སྦྱངས་གསུང་ཡས་འདི་དགེ་བའི་སོ་སོ་གི་ལུས་གཟུགས་པོ་ཅིག་ཡོད་རེད་བ། ད་ལུས་པོ་འདི་དགེ་བའི་བྱ་བ་ལབ་དུས་རྦད་ཁྱོན་ནས་ཐང་ཁྱོན་ནས་ཆད་ཡ་མེད་རྒྱུ། འདི་ལ་ལུས་ཤིན་སྦྱངས་གསུང་གི་རེད། འགྲིག་སོང་ཨ། ད་ཕྱག་དཔེ་ནང་ལོགས་ལ་ལུས་ཇི་ལྟར་འདོད་འདོད་དུ་བཀོལ་དུ་རུང་བ། ད་ལམ་རིམ་ནང་ལ་དེ་འདྲ་ཞིག་གསུངས་ཡོད། ད་སྔོན་མ་ལོ་20་ཅིག་གི་20་སྔོན་ལ་ད་ཏོག་ཙམ་དེ་སྦྱངས་པ་རེད། འོ་ཚིག་འདི་ད་ལྟའི་བློ་ལ་བདེ་ཤག་རེད་བ། ལུས་ཤིན་སྦྱངས་གསུང་ཡས་དེ་ལུས་དགེ་བའི་ཕྱོགས་ལ་ཇི་ལྟར་འདོད་འདོད་དུ་བཀོལ་དུ་རུང་བ། སོ་སོ་གི་ངོས་ནས་ཕྱག་འཚལ་འདོད་ཡོད་པ་ཡིན་ན་ཕྱག་འཚལ་ཡོང་དུས་དཀའ་ལས་ཁ་ནས་ཁྱོད་ཁ་ཡོད་མེད་པ་རེད་བ། མཎྜལ་ཞིག་ཕུལ་གྱི་ཡོད་པ་ཡིན་ན་ཡང་སོ་སོ་ལ་མཎྜལ་ཕུལ་ཡོད་ཀྱི་དད་པ་ཡོད་རེད། འདུན་པ་ཡོད་རེད། ཨ་ནི་བརྩོན་འགྲུས་ཡོད་རེད། དེ་དག་ལ་བརྟེན་ནས་ཨ་ནི་མཎྜལ་ཉི་མ་གཅིག་ལ་འབུམ་ཕུལ་བ་ཡིན་པ་ཡིན་ན། ད་འབུམ་དུ་ཕུལ་འདུག་མ་ཁྲི་ཞིག་ཕུལ་བ་ཡིན་ན་ལག་པ་དཀའ་ལས་ཁག་ཡ་མེད་པ། པུས་མོ་ན་ཡ་མེད་པ། ད་ལུས་ཤིན་སྦྱངས་རེད་བ། ཡོན་ཆབ་ཕུལ་ཡ་ཡིན་པ་ཡིན་ན་གཅིག་ཕུལ་ཡང་མར་བཞག་མེད་ལ་ཉོབ་སྣང་བྱས་འདི་འདྲ་མེད་པ། གཅིག་གོམ་གཉིས་གོམ་འདི་བྱས་པ་ཡིན་ན་ཨ་ནི་ང་རང་ཚོ་གཅིག་ལུས་ཤིན་སྦྱངས་ལབ་ནས། ཨ་ནི་ང་ཚོ་སྡོམ་པ་དེ་འདྲ་འདོན་པའི་སྐབས་ལ། བགྲོ་གླེང་བྱས་བླ་མ་གི་གསུང་ཆོས་ཉན་པའི་སྐབས་ལ་ཨ་ནི་ཐང་ཁྱོན་ནས་ཆད་མ་བ་གྲུང་རིང་དེ་ངས་མང་པོ་ཞུ་འདུག་ཨ། རེད་བ། འདི་ཚོ་ག་རེ་རེད། དད་པ་ཅིག་ཡོད་རེད་བླ་མ་ལ། ཨ་ནི་འདུན་པ་ཅིག་ཡོད་རེད། ཨ་ཙི་འདི་འདྲས་ཅིག་ད་ནང་པའི་ལྟ་གྲུབ་ལབ་མཁན་དེ་བསམ་གྱིས་མི་ཁྱབ་པ་རེད་ཤག་འདི་འདྲས་ཅིག་དངོས་གནས་སྦྱངས་ན་མ་གཏོགས་འགྲིག་གི་མི་འདུག་དེ་ཡང་ཚེ་འདི་ལ་སྦྱང་དགོས་ཀྱི་འདུག་མ་གཏོགས་ད་ཕར་ཕར་ཕར་འབུད་རྒྱག་བཏང་པ་ཡིན་ན་ཨ་ནི་ཉི་མ་ཅིག་མི་ཚེ་སྟོང་པ་ཟེར་བའི་རྣམ་ཐར་གསུངས་པ་ནང་བཞིན་ཆགས་འགྲོ་གི་རེད་བ། གུང་ཐང་བསྟན་པའི་སྒྲོན་མེ་གིས་འདི་ཞིག་གསུངས་ཡོད་རེད་བ། ག་རེ་ཟ། ག་རེ་ཟ། དམ་ཆོས་བྱེད་རྒྱུ་མ་དྲན་20་ཐལ། རེད་བ། ལོ་ཆུང་ཆུང་ནས་ལོ་20་བར་དུ། ད་ལོ་20་བར་30་བར་དུ་སླེབས་ན་ང་ཚོ་དམ་པའི་ཆོས་དྲན་གྱི་མི་འདུག་དམ་ཆོས་བྱེད་རྒྱུ་མ་དྲན་20་ཐལ། རེད་བ། ཨ་ནི་བྱེད་རྒྱུ་བྱེད་རྒྱུ་བསམ་ན་20་ཐལ། མ་བྱུང་མ་བྱུང་བསམ་ན་10་ལ་ཐལ། མི་ཚེ་སྟོང་པ་ཟེར་བའི་རྣམ་ཐར་ཡིན་གསུང་ཡས་འདི་རེད་བ། ད་ང་རང་ཚོ་ད་ལྟ་ད་ག་རེད་འདུག་བ་བསམ་བློ། རེད་བ། བྱང་ཨ་རི་ད་ཨ་རི་ཙམ་མ་རེད། ཡུ་རོབ་ཕྱོགས་ལ་བཞུགས་མཁན་དང་ང་རང་ཚོ་ཚང་མ་ཨོ་ད་ད་ལྟ་དངུལ་དེ་བསགས་དགོས་རེད་ད། རེད་བ། ད་ལྟ་དངུལ་དེ་བསགས་མ་ཐུབ་ན་ལོ་རྒན་གོག་ཆགས་ནས་ཉན་གི་རེད། ད་སྤུ་གུ་དེ་ཚོ་ལྟ་གི་མ་རེད། ཨོ་འདི་སེམས་ཁྲལ་མང་ང་འདུག་བ། ད་གཅིག་བྱས་ན་ནི་མི་དེ་གསུང་མཁན་ཚོ་ལ་གདེང་ཚོད་ཡོད་གི་རེད་བ། ལོ་རྒན་གོག་ཆགས་ཆགས་བར་དུ་བསྡད་ཀྱི་ང་ཚོ་སྨོན་ལམ་ད་རྒྱག་དགོས་རེད། དེ་ཡིན་ན་ཡང་ད་ཅིག་ལོ་རྒན་གོག་ཆགས་ཆགས་བར་དུ་བསྡད་དང་མ་བསྡད་འདི་གི་དང་བསྡད་ཀྱི་རེད་བསམ་པའི་ཐོག་ནས་ཆོས་འདི་ཕར་བཞག་ནས་ཨ་ནི་ང་རང་ཚོ་ཚེ་འདི་གི་རྒྱུ་ནོར་དཔལ་འབྱོར་ལ་རྐྱང་རྐྱང་བསམ་བློ་བཏང་བསྡད་པ་ཡིན་ན་འདོད་པ་གང་ཡང་ཡོད་མ་རེད། རྒྱུ་ནོར་དཔལ་འབྱོར་དགོས་རེད། དེ་ཉིད་ལ་ང་ཚོ་དྲི་བ་དྲིས་ལན་ལ་བྱུང་སོང་ང་། རྒྱུ་ནོར་དཔལ་འབྱོར་དགོས་རེད། སོ་སོ་ལ་འགྲིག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 ་བསམ་བློ་ཞིག་བཏང་། འདི་མཉམ་དུ་ཆོས་སྒྲུབ་རྒྱུ་སྒྲུབ་རྒྱུ་སྒྲུབ་རྒྱུ་བྱེད་དགོས་རེད་མ་གཏོགས་ང་ལོ་ཆུང་ཆུང་རེད། ཨ་ནི་ཕྱི་མ་རི་ཊ་ཡར་བྱས་ནས་ང་བྱེད་ཀྱི་ཡིན་གསུང་མཁན་མང་པོ་ཞེ་པོ་འདུག་རེད། ཡག་པོ་ད་རེད་དེ། རི་ཊ་ཡར་བྱས་ནས་བྱེད་ཐུབ་ཀྱི་རེད་པས། རི་ཊ་ཡར་ཆ་ཆ་བོ་དུ་བསྡད་ཐུབ་ཀྱི་རེད་པས་ལབ་པ་ཡིན་པ་ཡིན་ན། ད་ང་ཚོ་ལ་ཡིན་པ་ཡིན་ན་ངས་ལན་རྒྱབ་ཐུབ་ཀྱི་མ་རེད། ཐེ་ཚོམ་རེད། ལོ་67བར་དུ་རི་ཊ་ཡར་ཆགས་ཀྱི་མ་རེད། ལོ་67ནས་རི་ཊ་ཡར་ཆགས་པའི་དབང་དུ་བཏང་པ་ཡིན་ན་ཡོད་མ་རེད། དབང་པོ་ཆ་ཚང་ཉམས་ཚར་རེད། མིག་མཐོང་གི་མ་རེད། ཨམ་ཅོག་ནང་ལ་ལས་སླ་པོ་གོ་གི་མ་རེད། བསམ་བློ་བཏང་པ་ཡིན་ན་བཏང་ཐུབ་ཀྱི་མ་རེད། སྒོམ་ཅིག་རྒྱག་ག་ཕྱིན་ལམ་སང་མགོ་དེ་མར་ཞུམ་འགྲོ་གི་རེད། ཚ་ཚ་སོང་ཨ་ནི། མཐའ་མ་དེ་ལ་ལྕགས་ཀྲིན་སྟོང་པ་ནང་བཞིན་འགྲོ་ཡ་རེད། ལྕགས་ཀྲིན་སྟོང་པ་ཡི་གེ་ནས་ལྕགས་ཀྲིན་སྟོང་པ་ལ་དེ་ནས་མར་སྐྱེ་བ་ཕྱི་མའི་ཏོ་ལོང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 ་འགྲོ་ཡ་རེད། ཨོ་འདི་འདྲ་རེད། ད་དུང་བློ་སྦྱོང་གཅིག་གི་ནང་ལ་འདི་གསུངས་ཤག་དཔེ་ཆ་འདི་ཚིག་ད་ལྟ་རྣམ་པ་ཚོ་འགྲོ་གི་ཡོད་རེད། རེད་བ། དམ་ཆོས་བྱེད་རྒྱུ་མ་དྲན་20ཐལ། མ་བྱུང་ག་རེ་ཟེར། བྱེད་རྒྱུ་བྱེད་རྒྱུ་སེམས་ན་20ཐལ། མ་བྱུང་མ་བྱུང་སེམས་ན་10ལ་ཐལ། མི་ཚེ་སྟོང་པ་ཟེར་ན་གལ་སྲིད་ད་ལོ་80བསྡད་པའི་དབང་དུ་བཏང་པ་ཡིན་ན། རེད་བ། ངས་ད་ག་ཚོད་དཔག་བྱེད་པར་རྣམ་པ་ཚོ་རྣམ་རྟོག་མ། ང་ལོ་100བར་དུ་བསྡད་ཀྱི་བསམ་བློ་ད་ལོ་80རྣམ་རྟོག་ལངས་སོང་ཟེར་ནས་འདི་མ་གསུང་ཨ། རྣམ་རྟོག་གི་སྐད་ཆ་མ་རེད། གལ་སྲིད་ལོ་80བར་དུ་བསྡད་ཀྱི་ཡིན་པ་ཡིན་ན་ལོ་20བར་དུ་ནི་ད། བགོ་བཤའ་བརྒྱབ་ན་རེད། ད་ལོ་20བར་དུ་དམ་ཆོས་དྲན་དགོས་པ་མ་རེད། རེད་བ། ལོ་20བར་དུ་ནི་ཨ་ནི་ཡང་མ་ཅིག་ལས་ཀ་ར་འཚོལ། ལས་ཀ་རག་དང་མ་རག་ལས་ཀ་དེ་བརྟན་པོ་རག་དང་མ་རག་བྱས། ཨ་ནི། དེ་ནས་ལོ་20ནས་ད་བྱུང་མ་སོང་དཀོན་མཆོག་ཚོ་ད་ཆོས་ཤིག་སྦྱང་དགོས་ད་མི་འདུག་རིག་པ་ཡང་མི་འདུག་མིག་ཡང་མཐོང་མི་འདུག་ད་གང་བྱེད་དགོས་རེད། ད་ག་འདྲས་བྱེད་དགོས་རེད་ཟེར་ནས་འདི་ལབ་བསྡད་པས་ལོ་60ཆགས་ཚར་བ་རེད། ཨ་ནི་ལོ་80བསྡད་པའི་ཡོང་པ་ཡིན་ན་ད་ལོ་60ནས་འཕྲོ་བརླག་ཕྱིན་ཚར་བ་རེད། ད་ལོ་20ནང་ལ་བྱེད་མཁན་གང་ཡང་ཡོད་མ་རེད། རེད་བ། མིག་གིས་མཐོང་མ་རེད། ཨ་ནི་མི་གཅིག་གིས་གཅིག་ལབ་པ་ཡིན་ན་སེམས་ནང་ལ་ཕོག་ཡོང་གི་རེད། ལངས་ན་ཡང་ལངས་ཐུབ་ཀྱི་མ་རེད། མར་བསྡད་ན་ཡང་ལངས་ཐུབ་ཀྱི་མ་རེད། རེད་བ། ལངས་པ་ཡིན་ན་མར་བསྡད་ཡ་ལ་རོགས་པ་དགོས་ཀྱི་རེད། ཉལ་དུས་ཡང་མི་གཞན་དག་གིས་ཉལ་ཆས་བཟོ་དགོས་རེད། ཁ་ལག་བཟོ་དགོས་བསམ་ན་ཡང་ཅིག་ཚྭ་ག་པར་ཡོད། ཅིག་ག་པར་ཡོད་འདི་ལས་སླ་པོ་དྲན་པ་བརྗེད་འགྲོ་གི་རེད། རེད་བ། ཨ་ནི་ལོ་80ནས་ཕལ་ཆེར་ཧ་ལམ་ལོ་35ནི་ཉལ་འགྲོ་གི་རེད། ངས་རྩིས་རྒྱག་གི་ཡོད་པ་མཚམས་མཚམས་ལ། ཉི་མ་གཅིག་ལ་རེད་བ། ཆུ་ཚོད་24ཡོད་རེད། ཆུ་ཚོད་24ནས་ད་ང་ཚོ་ཡིན་གཅིག་མིན་གཅིག་ད་ཆུ་ཚོད་8ཉལ་དགོས་རེད་གསུང་གི་ཡོད་རེད་བ། འདི་མ་ཉལ་འགྲིག་གི་མ་རེད། ད་རྩིས་ཤིག་བསྐྱོན་ན་ད་ལོ་80འདི་ཉིད་མི་ཡིན་པ་ཡིན་ན་ཉི་མ་རེ་རེ་ལ་ཆུ་ཚོད་8ཉལ་བ་ཡིན་པ་ཡིན་ན། ལོ་80བར་དུ་ཅིག་ལོ་ག་ཚོད་ཉལ་གྱི་འདུག་རྩིས་བརྒྱབ་པ་ཡིན་ན་ཁྱད་མཚར་ཞིག་འདུག་བ། རེད་བ། དེ་གུང་ཐང་བསྟན་པའི་སྒྲོན་མེ་འདི་གསུང་འདི་དངོས་གནས་རེད། འོ་དེ་ཅིག་བྱས་རེད། ཡང་བློ་སྦྱོང་གཅིག་ནང་ལ་ཡོད་རེད་ལ། ལོ་ཟླ་བ་འདི་ལ་འདི་ནང་གི་ལས་བྱ་བྱེད་ཚགས་སུ་ཚུད་བྱས་ནས་ཨ་ནི། ད་ཚིག་འདི་འགྲོ་གི་མི་འདུག་རེད་བ། ལོ་ཟླ་བ་འདི་ལ་འདི་ནང་གི་གསུང་ཡས་ནི་ང་ཚོ་འཆར་གཞི་སྒྲིག་ཡས་ཡོད་རེད་བ། ལོ་ཟླ་བ་འདི་ལ་འདི་ནང་གི་ཟླ་བ་རྗེས་མ་ང་ལས་ཀ་ཤུགས་ཆེན་པོ་ཞིག་བྱེད། ལོ་མཇུག་མ་ང་ལས་ཀ་ཤུགས་ཆེན་པོ་དེ་ནས་གནས་སྐོར་འགྲོ་གི་ཡིན་ཟེར་ང་ཚོ་འཆར་གཞི་བཀོད་དགོས་རེད་བ། ལོ་ཟླ་བ་འདི་ལ་འདི་ནང་གི་ཨ་ནི་ང་རི་ཊ་ཡར་བྱས་ཚར་བའི་རྗེས་ལ་དེ་ནས་རྡ་རམ་ས་ལ་དང་བལ་ཡུལ་རྒྱ་གར་སོགས་ལ་དེ་ནས་ཁང་པ་ཆུང་ཆུང་ཅིག་བརྒྱབ་རེད་བ། ད་འཆར་གཞི་ཞེ་པོ་སྒྲིག་དགོས་རེད། ལོ་ཟླ་བ་འདི་ལ་འདི་ནང་གི་ལས་བྱ་བྱེད་ཚགས་སུ་ཚུད་བྱས་ནས་ད་ཨ་ནི་སྤུ་གུ་དེ་ཚོ་ཡར་ཆེན་པོ་ཆགས་ཀྱི་རེད། ཁོ་རང་ཚོ་ཆང་ས་རྒྱག་གི་རེད། ཨ་ནི་ཁོ་རང་ཚོ་ཡོད་མ་རེད། ད་འདི་གསུངས་པ་རེད་མ་གཏོགས། ཕ་མ་ལབ་མཁན་འདི་བུ་ཆང་ས་རྒྱག་ན་ཡང་རེད། བུ་མོ་ཆང་ས་རྒྱག་པ་ཡིན་པ་ཡིན་ན་ཡང་རེད། སྤུ་གུ་ལ་སེམས་ཆགས་ནས་ཡོང་ཡ་ཁོ་ར་མི་འདུག་ཨ། ད་ངས་འདི་དངོས་སུ་མཐོང་བསྡད་པ་མང་པོ་ཞེ་པོ་ཡོད་རེད། ནམ་རྒྱུན་ཆོས་བྱེད་ས་ལ་དགའ་ཞིང་སྤྲོ་ཞིང་དངོས་གནས་ལས། དེ་ན་བུ་གི་སྤུ་གུ་སྐྱེས་པ་སོང་། བུ་མོའི་སྤུ་གུ་སྐྱེས་སོང་། དེ་ནས་འདི་ལ་མགོ་འཁོར་ནས་ད་ཡག་པོ་རེད་དེ། ཡིན་ན་ཡང་ད་ག་རེ་ཞུ་བ། ངས་ཡང་སྡུག་ཅག་ལབ་ཀྱི་མེད་ད། ད་སོ་སོ་གི་སྤུ་གུ་ཚོ་ལ་ད་མི་བརྩེ་བ་ཡོད་ད་ཡོད། ཡིན་ན་ཡང་སོ་སོ་ལ་སྐྱེ་བ་ཕྱི་མ་ག་རེ་འཁྱེར་འདུག་བསམ་བློ་ཅིག་བཏང་ད་ཧ་ལམ་ཡོད་མ་རེད། འོ་དེ་ཡིན་ཙང་ལོ་ཟླ་བ་འདི་ལ་འདི་ནང་གི་ལས་བྱ་བྱེད་ཚགས་སུ་ཚུད་བྱས་ནས་ཨ་ནི་ག་རེ་ཟ། ད་ཚིག་འདི་འགྲོ་མ་སོང་། འདི་བ་འདི་ཕལ་ཆེར་ཡོད་དྲན་སོང་། ད་ག་ན་ཞིག་ཞུ་ཨ། ཚིག་འདི་དེ་བྲིས་བཞག་ཡོད་དྲན་སོང་རེད་བ། ཕྱག་དཔེ་འདི་འདྲ་ཀློག་དུས་ཨ་ནི་སོ་སོ་ལ་ཕན་གྱི་ཡོད་པས་ནི་ང་ལམ་སང་ཅིག་བྲིས་བཞག་གི་ཡོད་པ། ལོ་ཟླ་བ། ད་མི་འདུག་ལོ་ཟླ་བ་འདི་ལ་མི་འདུག་ནམ་རྒྱུན་ནས་ངས་དེ་བྲིས་བཞག་ཡོད། ཚིག་འདི་བློ་ལ་འགྲོ་ཡ་དེ། ལོ་ཟླ་བ་འདི་ལ་འདི་ནང་གི་ལས་བྱ་བྱེད་ཚགས་སུ་ཚུད་བྱས་ནས། ཨ་ནི། ལོ་ཟླ་བ། ད་རྣམ་པ་ཚོ་འགྲོ་གི་ཡོད་ན་ནི་གང་ཞིག་ང་ཚིག་གཉིས་འདི་འགྲོ་གི་མི་འདུག་ཚིག་བཞི་ཡོད་དྲན་སོང་རེད་བ། ལོ་ཟླ་བ་འདི་ལ་འདི་ནང་གི་ལས་བྱ་བྱེད་ཚགས་སུ་ཚུད་བྱས་ནས། ཨ་ནི། འོ་དེ་འདྲ་ཞིག་གསུངས་ཡོད་རེད་ད། འོ་འདི་བཟོ་རེད། ང་ཚོ་འཆར་གཞི་མང་པོ་བསྒྲིགས་ཡོང་དུས་ཨ་ནི་ང་ཚོ་སྒྲུབ་ཡས་འདི་ཁག་པོ་འདུག་བ། རེད་བ། དེ་ཚབ་དེ་ལ་ངས་སུ་ལ་ཡིན་ན་ཞུ་འདོད་ཡོད། ད་སུ་ལ་ཡིན་ན་ཟེར་ན་ཅིག་སོ་སོ་གི་སྒྲིག་པོ་དང་སྐད་ཆ་དྲིས་པ་ནི་ད་ཉིན་རེ་ཉིན་རེ་དེ་བསམ་བློ་ཞིག་བཏང་། ཆུ་ཚོད་ཆུ་ཚོད་བསམ་བློ་བཏང་། ད་སང་ཉིན་དང་གནངས་ཉིན་དང་གཞེས་ཉིན་དང་བདུན་ཕྲག་སྔ་མ་བདུན་ཕྲག་རྗེས་མ་དང་ལོ་ཟླ་བ་རྗེས་མ་དང་ལོ་རྗེས་མ་དང་ལོ་10་དང་20་གི་འཆར་གཞི་མ་སྒྲིག་ཞུ་གི་ཡོད། རེད་བ། ཆོས་ལབ་མཁན་དེ་ད་ལྟ་ད་ལྟ་ཉིད་དུ་སྒྲུབ་དགོས་རེད་མོད། འཆར་གཞི་སྒྲུབ་བསྡད་ན་ཆོས་སྒྲུབ་ཐུབ་ཡ་ཁོ་རང་ཡོད་མ་རེད་ད། སང་ཉིན་གཅིག་གོ་གནངས་ཉིན་གཅིག་གོ་ལེ་ལོ་གིས་མནན་བསྡད་རེད། དེ་ཡིན་ཙང་འདི་རེད་འདུག་བ། ཤིན་ཏུ་སྦྱངས་པ་ལབ་མཁན་འདི་རེད། ད་དགོངས་དག་ངས་མང་པོ་ཞེ་པོ་ཞུས་སོང་ད། གལ་སྲིད་རྣམ་པ་ཚོ་ཡང་འོ་དེ་འདི་ལ་ཡང་ཅིག་འགྲིག་མ་འགྲིག་བྱུང་ཡོད་པ་ཡིན་ན་ནི་དགོངས་སེལ་ཞུ་གི་ཡོད། ད་ངས་ནི་གང་བསམ་པ་རྣམ་དག་ནས་ཞུས་པ་ཡིན། ཡང་རྣམ་པ་ཚོ་འོ་ད་འདི་ང་ལ་ལབ་ཀྱི་ཡོད་ས་རེད། ང་ལ་ལབ་ཀྱི་ཡོད་ས་རེད། འདི་འདྲས་ཅིག་ཕོག་བསྡད་པ་ཡིན་ན་ནི་ད་ག་རེ་བྱེད་ས་གང་མི་འདུག་བ། འོ་དེ་འདྲས་ཅིག་རེད། འོ་དེ་འདྲས་རེད། དགོངས་དག་འདི་ངས་ཞུ་གི་རེད་རེད་བ། འོ་འདི་རེད། ད་ཤིན་སྦྱངས་ལ་ད་ལུས་ཤིན་སྦྱངས་འདི་འགྲིག་སོང་བ། ད་གཙོ་བོ་སེམས་ཤིན་སྦྱངས་རེད། རེད་བ། སེམས་ཤིན་སྦྱངས་ལབ་ཡས་དེ་སེམས་དགེ་བའི་ཕྱོགས་ལ་ཇི་ལྟར་འདོད་འདོད་དུ་བཀོལ་དུ་རུང་བ། རེད་བ། དཔེར་ན། སྤྱན་རས་གཟིགས་སྒོམ་ཞུ་བ་ཡིན་ན་སྤྱན་རས་གཟིགས་ལ་གྲ་ལེ་མེད། སོ་སོ་གིས་ད་སྤྱན་རས་གཟིགས་སྐུ་གསུང་ཐུགས་ཀྱི་ཡོན་ཏན་དེ་ཚོ་བསམ་བློ་བཏང་སྒོམ་བཟླས་བྱེད་ཡོང་དུས་སེམས་ནང་ལ་དགའ་བ་ཤུགས་ཆེན་པོ་ཞེ་པོ་སླེབས་བསྡད་ཡིན་རེད་བ། ག་ཚོད་སྒོམ་ན་འདི་ག་ཚོད་སྒོམ་འདོད་ཡོད་ཡིན། ང་ཚོ་ཁ་ལག་ཞིམ་པ་འདི་ག་ཚོད་ཟ་ན་ཟ་ཡི་གི་འདོད་པ་ཡོང་གི་འདུག་བ། སྒོར་གཞས་དེ་ཚོ་དགའ་བོ་ཡོད་མཁན་དེ་ཚོ་སྒོར་གཞས་འཁྲབ་ཡོང་དུས་ག་ཚོད་འཁྲབ་པ་ན་དངོས་གནས་འཚེར་འཚེར་བཞིན་འཁྲབ་དགོས་རེད་བ། འདི་གང་ཡིན་ཟེར་ན་ང་རང་ཚོ་འདོད་པ་ཡོད་ཙང་། སོ་སོ་ལ་འདི་འདྲ་བྱེད་ཀྱི་འདོད་པ་ཡོད་ཙང་འདི་རེད། མེད་ན་དཀའ་ལས་ཁག་གི་རེད་བ། དེ་ནང་བཞིན་རེད། སེམས་ཀྱི་དགའ་བདེ་ལབ་མཁན་འདི་སྒོམ་བརྒྱབ་ནས་ཅིག་བྲོ་བ་ཅིག་སླེབས་ཡོད་པ་ཡིན་ན་དེ་ནས་ག་དུས་ཡིན་ན་སྒོམ་རྒྱག་ཡའི་བསམ་བློ་སླེབས་རེད་བ། འགྲོ་དུས་ཡའི་བསམ་བློ་འདི་བཏང་། བསྡད་དུས་ཡའི་བསམ་བློ་འདི་བཏང་། ཉལ་དུས་ཡའི་བསམ་བློ་འདི་བཏང་། ཨ་ནི་ཉིན་རེ་ཉིན་རེ་གི་ད་བྱ་གཞག་འདི་ཨ་ནི་ཞི་བདེ་གི་ངང་ནས་meaningful life ཁ་ཚ་successful day ཞུ་ན་ཡང་རེད། meaningful day ལབ་ན་ཡང་རེད། ཉིན་མོ་འདི་མི་ཚེ་དོན་དང་ལྡན་པ་འགྲོ་གི་འདུག་བ། འོ་འདི་རེད། ད་ཤིན་སྦྱངས་ཞུ་ཡས་འདི་འོ་འདི་རེད། ད་ལེ་ལོ་གི་གཉེན་པོ་དེ་ལ་ལེ་ལོ་ཅིག་སླེབས་ཀྱི་ཡོད་པ་ཡིན་ན། ཨ་ནི་སྒོམ་རྒྱག་ཡ་ལ་ཉོབ་སྣང་སླེབས་ཀྱི་ཡོད་ན། ཨ་ནི་སྒོམ་རྒྱག་ནས་ཏིང་ངེ་འཛིན་ལ་དད་པ་ཅིག་བསམ་བློ་དང་ཏིང་ངེ་འཛིན་སྐྱེས་པ་ཡིན་ན་འོ་སྐྱིད་པོ་ཞེ་པོ་ཡོད་རེད། དད་པ། འོ་ཏིང་ངེ་འཛིན་ང་ཡིན་གཅིག་མིན་གཅིག་སྒྲུབ་དགོས་ཀྱི་འདུག་འདུན་པ། དེ་ལ་ང་འབད་རྩོལ་བྱེད་དགོས་འདུག་བརྩོན་འགྲུས། ཏིང་ངེ་འཛིན་སྒྲུབ་འདྲ་ཡིན་པ་ཨ་ནི་ལུས་ཤིན་སྦྱངས་དང་སེམས་ཤིན་སྦྱངས་གཉིས་ཀ་སླེབས་ཀྱི་ཡོད་པ། ཏིང་ངེ་འཛིན་དེ་གཙོ་བོ་སེམས་ཀྱི་སྟེང་ནས་སྒྲུབ་ཡ་རེད། སེམས་ཏིང་ངེ་འཛིན་ལ་བསྒྱུར་བཅུག་ཡ་རེད་མ་གཏོགས་ལུས་དང་མིག་ཤེས་དེ་ཏིང་ངེ་འཛིན་ལ་བསྒྱུར་བཅུག་ཡ་ཡོད་མ་རེད། སེམས་ཤིན་སྦྱངས་ཆགས་ན་ལུས་ཤིན་སྦྱངས་ཡིན་པ་རེད། རེད་བ། ངས་ཞུས་ཡིན་པ། འདི་ངེད་ལ་སེམས་དང་ལུས་གཉིས་པོ་དེ་རྟེན་བརྟེན་པ་རེད། སྔོན་མ་ང་ཚོ་ལེགས་བཤད་བློ་གསལ་མིག་འབྱེད་བགྲོ་གླེང་ཞུ་བའི་སྐབས་ལ་ཞུས་ཡིན་པ། ཁ་ཤས་ཅིག་གིས་ཕྱི་རོལ་པ་ཁ་ཅིག་གིས་སེམས་འདི་ལུས་འདི་ལ་བརྟེན་བསྡད་ཡོད་རེད་མ་གཏོགས། ཨ་ནི་ལུས་སེམས་ལ་བརྟེན་ཡོད་མ་རེད་ཟེར་ནས། སེམས་ལུས་ལ་བརྟེན་ཡོང་དུས། ཨ་ནི་ལུས་མེད་པ་ཆགས་ན་སེམས་མེད་པ་ཆགས་ཡིན་པ་རེད་བ་ད། ང་རང་ཚོ་འདི་འདྲས་མ་རེད། ལུས་སེམས་ལ་བརྟེན་བསྡད་ཡོད་རེད་ཟེར་ནས། ལུས་སེམས་ལ་བརྟེན་ཡོང་དུས་སེམས་འདི་ཞི་བདེ་དང་ཤིན་ཏུ་སྦྱངས་པ་དགའ་བ་ཅིག་སླེབས་ཡོང་དུས་ལུས་ལ་རང་བཞིན་གྱིས་ཤིན་སྦྱངས་ཐོབ་ཀྱི་ཡོད་གསུངས་རེད། རྟེན་བརྟེན་པ་ཡིན་པའི་རྒྱུ་མཚན་གྱིས་འདི་རེད། འོ་འདི་རེད། ད་གཉིས་པ་འདི་ལ། བརྗེད་ངས་རེད་བ། བརྗེད་འགྲོ་ཡ་དེ་རེད་ད། བརྗེད་འགྲོ་གི་འདུག་ན་དྲན་དགོས་རེད་མ་གཏོགས་ཁ་ཤས་ཀྱིས་ད་དྲན་པ་བརྗེད་འགྲོ་གི་འདུག་ལབ་ཡོད་རེད་བ་ད། བརྗེད་འགྲོ་གི་འདུག་ལ་དྲན་པ་བརྗེད་འདུག་དྲན་པ་དྲན་གསོས་ན་དྲན་པ་བརྗེད་ཀྱི་མ་རེད་བ། ང་རང་ཨ་མ་ལགས་ཀྱི་ལོ་རྒྱུས་ཞུས་པ་ཡིན་ན་ཨ་མ་ལགས་ག་དུས་ཡིན་ན་གཅིག་བྱས་ཤོག་གཉིས་བྱས་དྲན་པ་བརྗེད་འགྲོ་གི་འདུག་ག་རེ་བྱེད་དགོས་ཟེར། ད་དངུལ་ག་པར་བཞག་ཡོད། དངུལ་ཁྲ་ལ་ཁྲུམ་པའི་སྤྲད་རྒྱུ་དངུལ་དེ་ཚོ་ག་པར་ཡོད་ལབ་ད་ལམ་སང་སྟོན་ཡོང་གི་རེད། ག་ནས་འོ་འདི་འདྲས་ཅིག་ག་རེ་ཟེར་ན་འདི་དངུལ་ལ་ཡང་སེ་ཡང་སེ་བསམ་བློ་བཏང་བསྡད་དགོས་རེད་བ། གཅིག་པ་གཅིག་རྐྱང་རེད། རྣམ་པ་ཚོ་ཡང་དེ་ནང་བཞིན་གྱི་རེད། སྐུ་བགྲེས་པ་རྣམ་པ་ཚོ་ཡིན་ན་གཞོན་པ་རྣམས་སོ་སོ་གི་དངུལ་བཞག་ས་དང་སོ་སོ་གི་རྒྱན་ཆ་བཞག་ས་དང་སོ་སོ་ལ་དགོས་ཡ་ཅ་ལག་རྩ་ཆེན་པོ་དེ་ག་པར་བཞག་ཡོད་མེད་ལྷང་ལྷང་དྲན་གྱི་རེད། འདི་ག་རེ་བྱས་རེད། ཡང་སེ་ཡང་སེ་དྲན་གསོ་བླངས་པའི་གི་ད་གྲུབ་འབྲས་རེད་བ་ད། དེ་ཡིན་ཙང་ང་རང་ཚོ་ཆོས་ཡིན་པ་ཡིན་ན་ཡང་རེད། ཡང་སེ་ཡང་སེ་དྲན་གྱི་དྲན་གྱི་བྱེད་དགོས་རེད། བསོད་ནམས་བསགས་ཡ་ཡིན་པ་རེད། དེ་ལ་བརྟེན་ནས་སེམས་ལ་དགའ་བ་དང་ཡིད་བདེ་སླེབས་ཡོང་གི་རེད། མི་དགོས་ཡ་དེ་དྲན་བསྡད་ཀྱི་རེད་ང་རང་ཚོ། ཨོ་ང་ལ་འདི་བྱས་ཙང་དཀོན་མཆོག་གསུམ། ཁོ་ལ་ད་ང་རང་ངོ་ཚོ་འདི་བྱེད་མ་ཐུབ་པ་ཡིན་ནའི་ཁོ་ལ་ཉི་མ་གཅིག་ད་ངས་དངོས་གནས་ཁོ་ན་བ་དི་ལ་ལེན་གྱི་ཡིན་ལབ་ནས་འོ་འདི་དྲན་བསྡད་ཀྱི་རེད། ཨ་ནི་ག་པར་ཡོང་གི་རེད་ད། བསྐལ་པ་ཐོག་མ་མེད་པ་ནས་འདི་འདྲའི་ཅིག་གི་སེམས་ངན་པ་བག་ཆགས་ངན་པ་བཞག་པ་ལ་བརྟེན་ནས་ཁ་ཐུག་འདི་མ་གཏོགས་ཡོད་མ་རེད། ད་ལྟ་ཡང་འདི་དྲན་བསྡད་པ་ཡིན་ན་ནི་ག་རེ་བྱེད་དགོས་རེད་ད། ནི་སྐྱེ་བ་ཕྱི་མ་མི་ལུས་བཟང་པོ་ཐོབ་པ་ཞིག་ལ་རྫུན་མ་ཆགས་རེད། ཚེ་འདི་ལ་མི་ལུས་བཟང་པོ་ཐོབ་ཡོད་ནི་ང་ཚོ་བེད་སྤྱོད་བཏང་མ་ཐུབ་པ་སོགས་ལ་ཆགས་པ་རེད་བ། དེ་ཡིན་ཙང་དྲན་པ་ལབ་མཁན་དེ་ཡང་སེ་ཡང་སེ་འདི་རི་མའིན་ཌི་བྱེད་དེ་གལ་ཆེན་པོ་རེད། སྡུག་པ་དེ་ལ་རི་མའིན་ཌི་མ་བྱེད་པ་བྱས་སྡུག་པ་དེ་ལ་བརྗེད་ཐབས་བྱེད། ཡ་ལ་དེ་ལ་རི་མའིན་ཌི་བྱས་ད་སྡུག་པ་རང་བཞིན་གྱིས་ཉུང་དུ་འགྲོ་གི་རེད་བ། འོ་དེ་རེད། བརྗེད་ངས་ཀྱི་བརྗེད་འགྲོ་གི་འདུག་ན་དྲན་པ་དྲན་གསོ་བླང་དགོས་རེད་གསུངས་རེད། ད་དེ་ཡི་གེ་བྲིས་ནས་མང་པོ་བཏང་ཡོང་གི་འདུག་ག་རེ་གསུང་གི་ཡོད་ཧ་གོ་མ་སོང་། ཨ་ལས་འོང་དེ། ད་དྲི་བ་དེ་ཚོ་དེ་ནང་ལ་བཏང་མ་གནང་མ་ང་ལྟ་ཡ་རག་གི་མ་རེད་ད། ད་དེ་ང་དེ་ལྟ་ས་ཞེས་དེ་མཚམས་མཚམས་ལ་དེ་ཐད་གཏོང་དེ་འགག་འགྲོ་གི་འདུག་བ། དེ་ལྟ་བསྡད་པ་ཡིན་ན་ཐད་གཏོང་དེ་འགྲོ་བ་དེ་ཧ་གོ་འགྲོ། ང་དེ་དྲི་བ་ལྟ་ཡ་དུས་ཚོད་མི་འདུག་ལ་ལྟ་བསྡད་པ་ཡིན་ན་ཡོང་གི་ཡོད་མི་འདུག་ཨ་ནི་ཁ་ཤས་ཨིན་ཇིའི་ཐོག་ནས་བྲིས་ནས་བཏང་ཡོང་ད་ཨིན་ཇི་ནི་ཀླད་ཀོར་ཡིན། 0%། བརྒྱ་ཆ་བགོ་བཤའ་བརྒྱབ་ན་ཨིན་ཇི་ཡོད་མ་རེད་ང་ལ། འོ་དེ་རེད། ཁ་ཐུག་ཞལ་པར་གནང་ན་ཡག་པོ་འདུག་རེད་བ་རྗེས་ལ། འོ་དེ་རེད། ད་བརྗེད་ངས་ཀྱི་བརྗེད་འགྲོ་གི་འདུག་ན་དྲན་པ་དྲན་གསོ་དགོས་རེད་ཟེར་ནས་རེད་བ། དེ་ནས་བྱིང་རྒོད། བྱིང་བ་དང་རྒོད་པ་ལ་ནི་ད་གིན་ཞུས་ཡིན་པ། འདི་དེ་ལ་ནི་ཤེས་བཞིན། བྱིང་བ་ལབ་མཁན་དེ་ང་རང་ཚོ་དམིགས་པ་ཡག་ག་ཡོད་ལས་བཟོ་མཁན་སྨུག་པ་བསྒྲིབས་བསྡད་མཁན་བཟོ་འདྲ། སྨུག་པ་ཤུགས་ཆེན་པོ་བསྒྲིབས་དུས་ང་ཚོ་མི་ཕན་ཚུན་མཐོང་གི་མི་འདུག་བ་རེད་བ། ཨ་ནི་དམིགས་པ་བརླག་བསྡད་པའི་བཟོ་འདྲ། རྒོད་པ་ལབ་མཁན་དེ་ཨ་ནི་ཕྱི་གི་འདོད་ཡོན་ལྔ་ལ་ཆགས་པའི་ཆགས་སེམས་རེད་བ། དེ་དག་གིས་ད་ཚོར་བ་བདེ་བ་ལ་སེམས་ཆགས་ཡོང་དུས་དམིགས་པ་བརླག་འགྲོ་གི་རེད་བ། འདི་གི་ཁ་གཏད་དེ་ལ་ཤེས་བཞིན་བྱ་ར་བྱེད་མཁན་སོ་པ་རེད་བ། ཤེས་རབ་ཀྱི་ཆར་དོ་རེད། Belong to wisdom. Awareness is belong to wisdom. འོ་འདི་རེད། ད་ཤེས་བཞིན་གསུང་ཡ་འདི་རེད། རེད་བ། བྱིང་རྒོད་དེ་ལ་ཨ་ནི་བྱིང་བ་རགས་པ་དང་ཕྲ་མོ་གཉིས་ཡོད་པ་ནང་བཞིན་ཤེས་བཞིན་དེ་ལ་ཡང་ཤེས་བཞིན་རགས་པ་དང་ཕྲ་མོ་སྟོན་ཙང་དམག་མི་དེ་ལ་ཡང་དམག་མི་གཅིག་དང་པོ་སྐད་ཆ་ག་ལེ་འཇམ་པོ་བཤད་མཁན་དེ་མ་ཉན་ན་ཡང་ཏིག་དྲག་པོ་བྱུང་གི་འདུག་བ། དེ་མ་ཉན་ན་དེ་ནི་དྲག་པོ་དེ་ནས་འདྲ་མིན་ལ་བཙུགས་བཙུགས་གི་འདུག་བ། དེ་ནས་མ་ལབ་རང་འགྲོ་བྱ་འོ་དེ་ནས་ཤེས་བཞིན་དེ་ལ་ཡང་དེ་འདྲས་ཡོད་རེད། ད་འདུ་བྱེད་གསུང་ཡ་དེ། འདུ་བྱེད་ཀྱི་ཁ་གཏད་ལ་བཏང་སྙོམས། འདུ་བྱེད་ལབ་མཁན་དེ་འདི་འདྲས་རེད། ད་ང་རང་ཚོ་ཅིག་སེམས་ཏག་ཏག་གནས་མ་ཐུབ་པའི་གཞན་དག་དེ་ལ་ཤུགས་ཆེན་པོ་འགྲོ། མཚམས་མཚམས་ལ་བྱིང་བ་དང་རྒོད་པའི་གནས་སྐབས་སུ་འདུ་བྱེད་སླེབས་ཀྱི་ཡོད་རེད་བ། གསལ་ཆ་ཡོད་པ་རེད་བ། སེམས་ཀྱི་ཐོག་ནས་དམིགས་པ་དེ་ཡོད་བསམ་བློ་བཏང་ཨ་ནི་ངར་དེ་མེད་པ་རེད་བ། ཨ་ནི་ཁ་ཤས་སྐབས་ལ་ཨ་ནི་ངར་ཡོད་རེད། གསལ་ཆ་ཡོད་མ་རེད། ངར་དང་གསལ་ཆ་གཉིས་ཀ་ཡོད་པ་ཡིན་པ་ཡིན་ན་གསལ་པོ་མེད་པ། འོ་འདི་འདྲའི་སྐབས་ལ་ནི་བཏང་སྙོམས་བེད་སྤྱོད་བཏང་དགོས་རེད་གསུངས་རེད། བཏང་སྙོམས། བཏང་སྙོམས་བེད་སྤྱོད་བཏང་ཡ་འདི་ཨ་ནི་དམིགས་པ་དེ་འདི་རང་འཇགས་ཡོད་པ་བྱས། དམིགས་པ་རང་འཇགས་ཡོད་པ་གང་ཞིག་ལ་ཨ་ནི་ང་རང་ཚོ་དཀོན་མཆོག་གི་ཡོན་ཏན་དྲན། ཨ་ནི་རྒྱལ་བ་རིན་པོ་ཆེ་གི་ཡོན་ཏན་དྲན། ད་དམིགས་པ་བརླག་བཅུག་གི་ཡོད་མ་རེད་ད། དཔེར་ན་རྒྱལ་བ་རིན་པོ་ཆེ་སྒོམ་གྱི་ཡོད་པ་ཡིན་ན། ད་ལྟ་རྒྱལ་བ་རིན་པོ་ཆེའི་ཞལ་རས་དང་འདི་ཚོ་གསལ་པོ་ཆགས་མ་ཆགས་དང་ཉོབ་ཏོ་ཆགས་མ་དང་ང་རང་ཚོ་ཡོང་གི་རེད་བ། འདི་སྐབས་ལ་ཨ་ནི་དམིགས་པ་རྒྱལ་བ་རིན་པོ་ཆེ་བརླག་འགྲོ་གི་རེད། བརླག་འགྲོ་བརླག་འགྲོ་ཅིག་ཡོད་པ་ཡིན་པ་ཡིན་ན་གསལ་པོ། འདི་སྐབས་ལ་ནི་ང་རང་ཚོ་བཏང་སྙོམས་སྒོམ་ལ་ཨི་ཁོ་ནོ་མི་རེད། བཏང་སྙོམས་སྒོམ་གསུང་ཡ་འདི་བཏང་སྙོམས་བསམ་བློ་བཏང་ལབ་ཡ་འདི། ང་རང་ཚོ་ཅིག་དཀོན་མཆོག་གི་ཡོན་ཏན་བསམ་བློ་བཏང་ཡ། ཨ་ནི་བྱམས་པའི་ཡོན་ཏན་བསམ་བློ་བཏང་། སྙིང་རྗེ་གི་ཡོན་ཏན་བསམ་བློ་བཏང་། བྱང་ཆུབ་ཀྱི་སེམས་ཀྱི་ཡོན་ཏན་ཚོ་བསམ་བློ་བཏང་ཡོང་དུས་སེམས་འདི་དགའ་སྣང་ཚོ་བསྡད་རེད་བ། བྱམས་པའི་ཡོན་ཏན་བསམ་བློ་བཏང་ཡོང་དུས་སེམས་ཅན་ཐམས་ཅད་གཅིག་པ་ཡིན་བསམ་པའི་བསམ་བློ་ཅིག་སླེབས་ཡོང་གི་རེད་བ། སྙིང་རྗེ་གི་བསམ་བློ་བཏང་ཡོང་དུས་སེམས་ཅན་ཐམས་ཅད་སྡུག་བསྔལ་མི་འདོད་པ་གཅིག་པ་རེད་ཟེར་ནས་བསམ་བློ་བཏང་ཡོང་དུས། བྱང་ཆུབ་ཀྱི་སེམས་ཀྱི་ཡོན་ཏན་བསམ་བློ་བཏང་ཡོང་དུས་སེམས་ཅན་ཐམས་ཅད་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་མཁན་གཅིག་པ་རེད་བསམ་པའི་བསམ་བློ་བཏང་ཡོང་། བསམ་བློ་འདི་ཏག་ཏག་བཏང་སྙོམས་སུ་གནས་ཀྱི་འདུག་བ། འདི་གནས་ཡོང་དུས་ཨ་ནི་དམིགས་པ་འདི་ལ་ཡང་བསྐྱར་བསམ་བློ་ཅིག་བཏང་པ་ཡིན་ན་ཏག་ཏག་ཨ་ནི་ཡར་མར་འཁྲུག་གི་མ་རེད། དེ་ཡིན་ཙང་འདིའི་ཆེད་དུ་བཏང་སྙོམས་སྒོམ་གསུང་གི་རེད། འདུ་བྱེད་ཀྱི་ཁ་གཏད་དེ་ལ་བཏང་སྙོམས། ད་འདུ་མི་བྱེད་པ། འདུ་མི་བྱེད་པ་དེ་ལ་ཡང་འདུ་བྱེད་པ་སྒོམ་གསུང་གི་རེད། འདུ་མི་བྱེད་པ། ད་འདུ་མི་བྱེད་པ་ལབ་མཁན་དེ་ང་རང་ཚོ་ད་སེམས་ག་རེ་ཞུ་དགོས་རེད། ད་ཏག་ཏག་གནས་ཡོད་པ་ཡིན་ན་ཡང་། ཏག་ཏག་ཁོད་སྙོམས་པོ་ཡོད་པ་ཡིན་ན་ཡང་། ཕ་གི་དམིགས་པ་སོ་སོ་ཡི་སྒོམ་ས་ཀྱི་དམིགས་པ་འདི། པར་ཊི་ཀུ་ལར་དམིགས་པ་འདི་ཟིན་མ་ཐུབ་པ་ཡིན་པ་ཡིན་ན་འདུ་བྱེད་པ་སྒོམ་དགོས་རེད་གསུང་གི་རེད། འདུ་བྱེད་པ་སྒོམ་ན་ཨ་ལས་དེ་ངའི་དམིགས་པ་འདི་འདི་རེད་ད་བསམ་ཡོང་དུས། ད་གིན་དམིགས་པ་བརླག་རེད་བ། ཡིན་ལ་མིན་ལ་ཆ། སྒོམ་དགོས་ཡ་དེ་མ་སྒོམ། དྲན་མ་དགོས་ཡ་དེ་དྲན། འདི་བྱས་པ་ཡིན་ད་བཏང་སྙོམས་སྒོམ་པ། འདུ་མི་བྱེད་པ་ལབ་མཁན་དེ། ཨ་ནི་ང་རང་ཚོ་ཡང་བཏང་སྙོམས་སྒོམ་པ་གང་ཞིག་ལ་ཨ་ནི་བཏང་སྙོམས་སེམས་བཏང་སྙོམས་དུ་སླེབས་པའི་སྐབས་ལ་ཡང་དམིགས་པ་སོ་སོ་གི་སྒོམ་ས་ཀྱི་དམིགས་པ་དེ་མ་རག་དེ་ཨོ་ངའི་དམིགས་པ་དེ་འདི་རེད་ད་ལབ་ཡིན་བསམ་བློ་ཞིག་འཁོར་དགོས་པ་ཡིན་ཙང་འདི་ལ་འདུ་བྱེད་པ་གསུང་གི་རེད། འོ་འདི་འདྲ་རེད་ད། སེམས་གནས་དགུ་ཡིན་ན་ནི་སེམས་གནས་དགུ། ཨ་ནི་སྟོབས་དྲུག་ཡིད་བྱེད་བཞི། དེ་ནས་འདི་ཡི་དེ་ལ་གནོད་སྐྱེལ་མཁན་དེ་ལ་ཉེས་པ་བར་ཆད་བྱེད་མཁན་ལྔ་རེད་བ། འདི་སྤོང་ཡས་ཀྱི་དེ་ལ་འདུ་བྱེད་བརྒྱད་རེད་བ། ཨ་ནི་ལེ་ལོ། བརྗེད་ངས། བྱིང་རྒོད། འདུ་བྱེད། འདུ་མི་བྱེད་པ། ལེ་ལོ་དེ་ལ་ལེ་ལོ་མ་ཡོང་བའི་ཆེད་དུ་འདུན་པ་ཏིང་ངེ་འཛིན་ལ་དད་པ་སྐྱེད། ཏིང་ངེ་འཛིན་ཐོབ་པའི་གི་འདུན་པ་སྐྱེད། ཨ་ནི་དེ་ཐོབ་པ་ལ་བརྩོན་འགྲུས་བསྐྱེད། དེ་དག་ལ་བརྟེན་ནས་ཨ་ནི་ལུས་ཤིན་སྦྱངས་དང་སེམས་ཤིན་སྦྱངས་གཉིས་བྱས། བརྗེད་ངས་ཀྱི་སྐབས་དེ་ལ་དྲན་པ་བྱས། བྱིང་རྒོད་ཀྱི་སྐབས་དེ་ལ་ཤེས་བཞིན་ཕྲ་རགས་གཉིས་བྱས། འདུ་བྱེད་དེ་ལ་བཏང་སྙོམས་བྱས། འདུ་མི་བྱེད་པ་ལ་འདུ་བྱེད་པ། འོ་དེ་འདྲས་ཅིག་རེད། ད་ང་ཚོ་སེམས་གནས་དགུ་འདི་རོབ་རོབ་བྱས་ནས་འདི་འདྲས་ཅིག་ཞུས་པ་རེད། གཙོ་བོ་གཙོ་བོ་རྣམ་པ་ཚོ་གིས་ཁ་སང་ཁྱོད་ཞུས་པ་ནང་བཞིན་ཉི་མ་བྱུང་ན་ཉི་མ་རྟག་པ་སྐར་ཆ་གཅིག་ལས་མེད་ན་སྐར་མ་གཅིག་ལས་མེད་ན་ཡང་རེད་བ། ཞོགས་ཀས་བྱུང་ན་ཉིན་གུང་བྱུང་ན་ཡང་འདི་འདྲའི་སྐར་མ་རེ་རེ་ལས་ཀ་སྐབས་ལ་སྒོམ་ཆོག་གི་རེད་བ། ཁ་ལག་ཟ་ཡ་དུས་ཚོད་ཅིག་ཡོད་རེད་བ་ད། རེད་བ། སྐར་མ་གཅིག་ད་དུས་ཚོད་རེད། ང་ཚོ་ཝི་ཅེཊ་ང་ཚོ་དེ་ཧྥེ་སི་བུག་འདི་འདྲའི་ངོ་བསྡད་ཀྱི་རེད་བ། ཨ་ནི་གཅིག་ལབ་པ་འདི་འདྲ་མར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 ་དྲན་དུས་ཚོད་འདུག་འདི་ཚབ་དེ་ལ་ད་མི་ནམ་རྒྱུན་སོ་སོའི་གི་ནང་ལ་དམིགས་པ་ག་རེ་བསམ་བློ་བཏང་ནས་སྒོམ་གྱི་ཡོད་དོ་བསམ་བློ་ཅིག་བཏང་། རེད་བ། སྤྲེའུ་འདྲ་པོ་སེམས་འདི་ག་པར་འགྲོ་གི་འདུག་འདི་རྩད་གཅོད་བྱེད། འོ་འདི་གིས་ང་ལ་གནོད་སྐྱེལ་ཡ་མ་གཏོགས་ཕན་ཐོགས་ཡ་ཡོད་མ་རེད་བསམ་བློ་བཏང་། འདི་ལ་མ་སེམས་རྩེ་གཅིག་པའི་ཏིང་ངེ་འཛིན་སེམས་གནས་དགུ་གི་ནང་ནས་དང་པོ་འདི་ལ་ཡག་པོ་ཅིག་མྱོང་བ་ཐོན་ཐུབ་པ་ཡིན་པ་ཡིན་ན། ཨ་ནི་ཡག་པོ་ཡོང་གི་རེད། འོ་འདི་འདྲ་རེད། ད་དེའི་ནང་ནས་སྡོམ་འདི་ག་རེ་རེད་ཞུས་པ་ཡིན་པ་ཡིན་ན། ད་དེ་ནང་ལ་ངས་ཅིག་བྲིས་བཞག་ཡོད། ད་བྲིས་བཞག་པ་ཟེར་ན་མ་བཟོས་བཞག་ཡོད། འོ་འདི་སྡོམ་འདི་ག་རེ་ཟེར་ན། ད་ང་ཚོ་སེམས་གནས་དང་པོའི་སྐབས་སུ་ག་རེ་ག་རེ་ཡོང་གི་ཡོད་མེད་རེད་བ། སེམས་གནས་དང་པོ་དེ་སེམས་འཇོག་པ་དེ་རེད་བ། སེམས་འཇོག་པའི་གི་གནས་སྐབས་ལ། སེམས་གནས་དང་པོ་ཡི་སྐབས་སུ་རྣམ་རྟོག་ངོས་ཟིན་པ། རྣམ་རྟོག་ངོས་ཟིན་པ་ལ་སེམས་དེ་ཕྱི་ལོགས་ལ་འགྲོ་ཡོང་དུས། ཨོ་ངའི་སེམས་དེ་ཕྱི་ལོགས་ལ་ཕྱིན་སོང་ཟེར་ནས་ང་རང་ཚོ་ངོས་ཟིན་ཐུབ། སེམས་གནས་དང་པོའི་སྐབས་སུ་རྣམ་རྟོག་ངོས་ཟིན་པའི་ཉམས། སེམས་གནས་གཉིས་པའི་ཡི་སྐབས་སུ་རྣམ་རྟོག་ཁ་ཤས་རེད་བ། ངལ་གསོ་བའི་ཉམས། རེད་བ། ངལ་གསོ་བ་ལབ་ན་ཁོ་དཀའ་ངལ་བྱུང་བ་རྣམ་རྟོག་དེ་ལ། ཨོ་རྣམ་རྟོག་དེ་ཡང་སེ་ཡང་སེ་སླེབས་ཀྱི་འདུག་སྟེ། ཨོ་ད་དེ་རྣམ་རྟོག་དེ་ཕན་ཐོགས་ཀྱི་མ་རེད། ད་ཁོ་ལ་དཀའ་ངལ་འཕྲད་ནས། ཨོ་འདི་རེད། སེམས་གནས་གཉིས་པའི་སྐབས་སུ་ཨ་ནི་རྣམ་རྟོག་ངལ་གསོ་བའི་ཉམས། སེམས་གནས་གསུམ་པ་གི་གནས་སྐབས་སུ་སེམས་གནས་གསུམ་པ་དེ་འདི་རེད་བ། ད་གླན་ཏེ་འཇོག་པ། གླན་ཏེ་འཇོག་པ་ཡིན་ན་རྣམ་རྟོག་ཐང་ཆད་པའི་ཉམས་རེད་བ། ད་ཡི་གེ་དུག་ལོག་གླེན་པ་གང་ནས་ཡང་ཤེས་ཡང་ཟེར་ཨ་ནི་གླན་ཏེ་རྣམ་རྟོག་ད་ཡོང་ཡ་ཡོད་མ་རེད། ཐང་ཆད་ཚར་རེད། ད་རྣམ་རྟོག་ཐང་ཆད་པའི་ཉམས། ཨ་ནི་འདི་འདྲ་རེད། ད་དེ་ནས་རྣམ་རྟོག་སེམས་གནས་བཞི་པ་གི་གནས་སྐབས་སུ་ཨ་ནི་ང་ཚོ་བཞི་པ་དང་ལྔ་པ་གི་གནས་སྐབས་ལ་ད་བྱིང་བ་དང་རྒོད་པ་རགས་པ་སྐྱེས་མ་སྐྱེས་ཀྱི་ཁྱད་པར་རེད་བ། རེད་བ། ཨ་ནི་ལྔ་པ་དང་དྲུག་པ་གཉིས་ལ་བྱིང་བ་ཕྲ་མོ་ལ་དོགས་ཟོན་བྱས་ནས་བྱིང་བ་ཕྲ་མོ་སླེབས་ཡོང་དུས་དམིགས་པ་དེ་གསལ་ཆ་ཡོད་པ་ཡིན་ན་ཡང་ཨ་ནི་དྭངས་ཆ་མེད་པ། ཨ་ནི་ངར་མེད་པ་དེ་འདྲས་ཅིག་ཡང་དམ་པོ་ཟིན་མ་ཐུབ་པའི་དེ་འདྲས་ཅིག་ཡོང་གི་རེད་གསུང་གི་རེད་བ། བདུན་པ་དང་བརྒྱད་པའི་གནས་སྐབས་སུ་བྱིང་རྒོད་ཡོད་མེད་བལྟ་ཡོང་དུས། བྱིང་བ་དང་རྒོད་པ་དེ་ཡོད་མེད་བལྟ་ཡོང་དུས་བྱིང་རྒོད་དེ་ཧ་ལམ་མེད་པའི་བཟོ་འདྲ་རེད་བ། ཨ་ནི་བརྒྱད་པ་དང་དགུ་པའི་གནས་སྐབས་སུ་ཨ་ནི་ད་འབད་རྩོལ། བརྒྱད་པའི་གི་གནས་སུ་འབད་རྩོལ་ཏོག་ཙམ་བྱེད་དགོས་རེད། དགུ་པའི་གི་གནས་སྐབས་སུ་ཨ་ནི་འབད་རྩོལ་ཁྱོན་ནས་བྱེད་མི་དགོས་པ། འོ་དེ་འདྲས་ཅིག་རེད་ཟེར་ནས་ཞུ་ཡས་ཡིན། ད་དེ་འདྲས་སོ་རེད་བཞག་ད་གཞན་དག་ནི་ང་ལ་དམིགས་བསལ་གལ་ཤེས་ཀྱི་མི་འདུག་རེད་བ། ད་ལྟ་དེ་རྣམ་པ་ཚོ་ལ་ཞུས་པ་དེ་ཕར་ཚུར་དཔེ་ཆ་ཏོག་ཙམ་ཀློག་འདི་ནས་མར་ཏོག་ཙམ་ཕྱོགས་སྒྲིག་བྱས་བཞག་རྒྱུ་དེ་རྣམ་པ་ཚོ་ལ་ཞུས་པ་ཡིན། ང་ལ་དེ་འདྲའི་ཉམས་མྱོང་དེ་འདྲའི་ག་གེ་ཡོད་མ་རེད་ད། རེད་བ། ཨ་ནི་ང་ཚོ་ཚང་མ་ཚང་མས་ཀྱི་ད་གང་ཐུབ་ཅི་ཐུབ་ཐབས་ཤེས་གནང་དང་རེད་བ། ད་ང་རང་ཚོ་འདི་གནང་དགོས་རེད། འདས་པའི་ཉི་མ་40་རིང་ང་རང་ཚོ་ཏོག་ཙམ་ནང་ཆོས་བགྲོ་གླེང་ཞུས་ཡོད་རེད། མང་པོ་ཞེ་པོ་ཞུས་ཡོད་རེད་དེ། ང་རང་ཚོ་འདི་ཆ་ཚང་ཞུས་པ་འདི་མཁྱེན་དགོས་ཀྱི་རེད་རེད་བ། ཨ་ནི་འདི་མཁྱེན་པ་ཡིན་པ་ཡིན་ན་ཨ་ནི་ང་རང་ཚོ་ག་འདི་ཕན་ཐོགས་པ་འདུག་འདི་ཉིན་རེ་ཉིན་རེ་ལག་ལེན་བསྟར་རེད། དཔེར་ན་སྨན་གྱི་མིང་ཧ་གོ་ཡ་དེ་གལ་ཆེན་པོ་རེད། རེད་བ། ཨ་ནི་ན་ཚ་འདི་ལ་འདིས་ཕན་གྱི་རེད། ན་ཚ་འདི་ལ་འདིས་ཕན་གྱི་རེད་ཟེར་ནས་ཧ་གོ་བ་ཡིན་ན་དེ་བས་ཡག་གི་རེད་བ། རེད་བ། ཨ་ནི་ན་ཚ་དེ་ན་ཡོང་དུས། ཨ་ནི་ན་ཚ་དེ་སྨན་དེ་ཏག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 ་ལེན་ནས་ཟ་ཐུབ་འདུག་དང་པོ་སྨན་གྱི་མིང་ཁོ་རང་ཧ་གོ་གི་མ་རེད། ཧ་གོ་བ་ཡིན་པ་ཡིན་ན་ཡང་སྨན་འདི་ག་རེ་ལ་ཕན་གྱི་ཡོད། ན་ཚ་ད་ཕན་གྱི་ཡོད་ཟེར་ན་ལབ། སྨན་ལ་ན་ཚ་ལ་ཕན་ན་ད་སྡུག་གི་རེད་བ། ད་ན་ཚ་ལ་གནོད་པ་དེ་དགོས་རེད། སྨན་དེ་ན་ཚ་ལ་གནོད་ན་ན་ཚ་མྱུར་ཕྱིན་གྱི་རེད་བ། གནོད་དགོས་ཀྱི་རེད་བ། ད་ང་ཚོ་ཡང་ན་ཚ་ལ་ཕན་དང་མ་ཕན་སྐད་ཆ་འདི་ངས་སེམས་ནང་ལ་ག་རེ་ཚིག་འདི་ཏག་ཏག་བསྡད་ཀྱི་ཨེ་དྲན་གྱི་རེད་བ། གཅིག་བྱས་ན་ང་རང་ནོར་བ་རེད་བ། སེམས་འདི་གིས་སྨན་འདི་གིས་ན་ཚ་ལ་གནོད་ཀྱི་རེད་མ་གཏོགས་ན་ཚ་ལ་ཕན་གྱི་མ་རེད་བ། ན་ཚ་ལ་ཕན་ན་ཁོ་ཡར་རྒྱས་འགྲོ་གི་རེད་བ། འོ་འདི་བཟོ་འདྲ་རེད། ང་ཚོ་ཐོས་པས་ཕྱུག་པ་ལ་ངས་ཡིན་གཅིག་མིན་གཅིག་ཐོས་མང་པོ་ཞེ་པོ་ཐོས་དགོས་ཀྱི་རེད། རེད་བ། ཆ་ཚང་ཧ་གོ། འདི་མེད་ན་སངས་རྒྱས་ཐུབ་ཀྱི་མ་རེད། ཁ་ཤས་ཁ་ཤས་ཡང་འདི་འདྲའི་གསུང་མཁན་འདི་འདྲའི་འདུག་བ། འདྲ་མི་འདྲ་སྦྱང་དགོས་མ་རེད། གཅིག་རང་གཅིག་སྦྱང་གསུང་གི་འདུག་བ། ད་འདི་ངས་ ངའི་བསམ་བློ་ནང་ནོར་བ་རེད་དྲན་གྱི་འདུག་རེད་བ། ཨོ་འདི་གསུང་མཁན་ཁ་ཤས་ཁ་ཤས་འདུག་རེད་བ། ད་འདི་གཅིག་པུ་སྦྱང་གཞན་དག་སྦྱང་དགོས་མ་རེད་གསུང་ཡས་འདི། ད་འདི་གཅིག་པུ་སྦྱང་། རྗེས་མ་དཀའ་ངལ་གཞན་དག་འདི་སྤྲད་ཡོང་དུས་འདི་གཅིག་པུ་ཡིས་དཀའ་ངལ་སེལ་མ་ཐུབ་ན་ནི་གང་བྱེད་ག་ད་སྨྱོན་པ་ཆགས་བསྡད་རེད་བ་ད། ང་ཚོ་སྨན་གྱི་སྨན་འདི་ག་རེ་ཡིན་པ་ཡིན་ན་ཧ་གོ་བ་བྱས། ན་ཚ་དེ་ལ་འདི་གིས་གནོད་ཀྱི་རེད་དེ་ཧ་གོ་བ་ཡིན་པ་ཡིན་ན། ཨ་ནི་རྗེས་མ་ན་ཚ་དེ་ན་ཡོང་དུས་ང་ཚོ་ལ་ན་ཚ་འདྲ་མི་འདྲ་བ། ལུས་ཀྱི་ན་ཚ་ཡོད་རེད། སེམས་ཀྱི་ན་ཚ་ཡོད་རེད། འདི་སྐབས་ལ་ནི་སྨན་དེ་ཟ་ཆོག་ཆོག་ཡོང་གི་རེད་བ། འོ་དེ་ཡིན་ཙང་ང་རང་ཚོ་གཅིག་རང་གཅིག་སྦྱང་གཞན་དག་སྦྱང་དགོས་མ་རེད་དེ་ནོར་བ་རེད་ད། དཔེར་ན་ང་ཚོ་གནམ་གྲུ་བཟོ་མཁན་མི་ཡིན་པ་ཡིན་ན་ཡང་། ཀིན་ཌར་གཱར་ཌེན་ནས་ཡར་འགྲོ་ནས་སྦྱང་དགོས་རེད་མ་གཏོགས། ཀིན་ཌར་གཱར་ཌེན་སྦྱང་བ་མ་རེད། ཁ་ཐུག་ཁོ་ར་ཁྱེད་རང་པའི་ལོཊ་བྱེད་མཁན་རེད་བ། ཡི་གེ་སྦྱང་ལབ་པ་ཡིན་ན་ད་ནི་འགྲིག་ཡོད་མ་རེད། དེ་ནི་འཁྱག་པ་ནང་ལ་ག་རེ་ཟ་གང་ག་རེ་ཟ་ཁང་པ་བརྒྱབ་བསྡད་པ་བཟོ་འདྲ་ཆགས་རེད། འོ་དེ་ཁ་ཤས་ཁ་ཤས་དེ་འདྲའི་གསུང་མཁན་དེ་འདྲ་འདུག་ཨ་ནི་ཁ་ཤས་ཀྱིས་ང་ལ་དེ་འདྲའི་གསུང་མཁན་དེ་འདྲ། ང་ཚོ་བསླབ་མཁན་དེ་ཚོ་ལ་འདི་མ་གཏོགས་གཞན་དག་སྦྱང་དགོས་མ་རེད་གསུང་གི་འདུག་ཟེར། དཔེར་ན་ཨེ་འདྲ་རེད་བ། བློ་ལྡོག་རྣམ་བཞི་གཅིག་པུ་སྦྱང་ལབ་པ་ཡིན་པ་ཡིན་ན་ཡག་པོ་ཞེ་དྲག་རེད་ད། རེད་ད། དལ་འབྱོར་རྙེད་དཀའ་བ་བསམ་བློ་བཏང་། ཨ་ནི་འཆི་བ་མི་རྟག་པ་བསམ་བློ་བཏང་། རེད་བ། ལས་རྒྱུ་འབྲས་བསམ་བློ་བཏང་། ཨ་ནི་ག་རེ་ཟ་འཁོར་བའི་སྡུག་བསྔལ་དེ་བསམ་བློ་བཏང་། ད་འདི་གཅིག་པུ་བསམ་བློ་བཏང་བསྡད་པ་ཡིན་པ་ཡིན་ན་ད་བྱམས་པ་སྒོམ་ཤོག་ལབ་པ་ཡིན་པ་ཡིན་ན། ཨ་ནི་ག་འདྲས་སེ་སྒོམ་པ་ད། བྱམས་པ་མ་སྒོམ་ན་ནི་འགྲིག་གི་ཡོད་མ་རེད། སེམས་ལ་ང་རྒྱལ་ཡོང་གི་རེད། ཨ་ནི་ང་དང་ཁྱོད་ལབ་མཁན་མང་པོ་ལ་ཉེ་རིང་མང་པོ་ལ་འོ་དཔེ་དེ་ནང་བཞིན་རེད། ཁ་ཤས་ཁ་ཤས་འོ་འདི་མ་གཏོགས་གཞན་དག་ག་གེ་སྦྱང་དགོས་མ་རེད། མང་པོ་སྦྱངས་ནས་ཕན་གྱི་མ་རེད། གཙོ་བོ་གཙོ་བོ་འདི་གསུང་མཁན་ཁ་ཤས་ཁ་ཤས་ཡོང་བསྡད་ཀྱི་འདུག་རེད་བ། འོ་འདི་ངས་ཏག་ཏག་བསྡད་ཀྱི་ཡོད་ན་ང་རང་བསམ་བློ་བཏང་ན་ཏག་ཏག་བསྡད་ཀྱི་མི་འདུག་འོ་འདི་བཟོ་འདྲ་རེད། ཐོས་ཡ་མང་པོ་ཐོས་དགོས་རེད། ཐོས་ཚར་བའི་རྗེས་ལ་ཨ་ནི་ང་རང་ཚོ་སོ་སོ་ལ་ཕན་པ་དེ་དེ་ནས་ལེན། དེ་ནས་ཟ་གི་ཟ་གི་ཟ་གི་བི་ཊ་མིན་བི་ཊ་མིན་སི་མཆོད་ཀྱི་མཆོད་ཀྱི་མཆོད་དགོས་རེད་ནི་ཡག་པོ་ཡོད་རེད། འོ་དེ་འདྲས་ཅིག་ཡིན་ཡང་དེ་རིང་སེམས་གནས་དགུ་འདི་འདྲས་ཅིག་བསྒྲུབས་པ་ཡིན། དེ་ནས་ཆུ་ཚོད་ག་ཚོད་སླེབས་སོང་ད། ཚང་མས་ཀྱིས་གང་ཐུབ་ཅི་ཐུབ་གནང་རོགས་གནང་། རེ་རེ་ད་དམ་བཅའ་བཞག་རོགས་གནང་ཞུ་བ་ནང་བཞིན་རེ་རེ་དམ་བཅའ་རེ་བཞག་རོགས་གནང་། ད་ཕལ་ཆེར་ད་ག་ཚོད་རིང་ས་རེད་ད། ཆུ་ཚོད་12་ཟིན་འགྲོ་འདུག་བ། ད་དེ་རིང་དྲི་བ་དྲིས་ལན། ད་དྲི་བ་ཡོད་པ་ཡིན་ན་ཡ་སྐར་མ་15་ཙམ་ང་རང་ཚོ་དྲི་བ་དྲིས་ལན་དུས་ཚོད་ཡིན། སྐར་མ་15་ཙམ། སྐར་མ་15་ཙམ་བྱས་ནས་དགོངས་དག་མེད། དགོངས་དག་མེད། ལྷོད་ལྷོད་བྱས་ནས་རྣམ་པ་ཚང་མ་སྐུ་ངལ་གསོ་སྐྱོན་རོགས་གནང་། ང་ཡང་ཏོག་ཙམ་ལྷོད་ལྷོད་བྱས་ནས་ང་དགོངས་དག་ཡང་ལས་ཀ་ཏོག་ཙམ་འདུག་དགོངས་དག་ང་ཚོ་མེད་པ་བྱས། སང་ཉིན་ཞོགས་པ་ཆུ་ཚོད་8་དང་8་དང་ཕྱེད་ཀ་ལ་ཏག་ཏག་ཚོགས་ཡ་ཡིན། དགོངས་དག་མེད། ལྷོད་ལྷོད་བྱས་ནས་བཞུགས་གནང་རྣམ་པ་ཚོ། རེད་བ། འདི་ད་ལྟ་ཧོམ་ཝོག་བྱེད་དགོས། ཧོམ་ཝོག་བྱེད་དགོས་དེ་སྒོམ་རྒྱག་དགོས་དེ་ཕྱག་འཚལ་དགོས་དེ་མཎྜལ་ཕུལ་དགོས་དེ་རེད་བ། འོ་འདི་གནང་རོགས་གནང་། ཡ་ད་དྲི་བ་ཡོད་པ་ཡིན་ན་དྲི་བ་ཅིག་གནང་རོགས་གནང་། སྐར་མ་15་རིང་ག་ཡ་གསུང་རོགས་གནང་། དགེ་བཤེས་ལགས་ཀྱིས་ད་ང་ཚོས་བར་དོ་གི་སྨོན་ལམ་བཏོན་ན་བར་དོ་ལ་གནས་པའི་སེམས་ཅན་དེ་ག་ལ་འགྱུར་བ་ཐེབས་ཀྱི་ཡོད་ན་མེད་ན་གང་ཡིན་དེ་ཕན་ཡོན་ཡོད་ན་མེད་ན་ཞེས་བཀའ་འདྲི་ཞུ་ཡ་ཡིན། ཡང་བསྐྱར་གསུང་གནང་དང་པཱ་ལགས། བར་དོའི་སྨོན་ལམ་འདོན་ན་ང་ཚོས་ཀྱི་འདོན་ན་ཨ་ནི་བར་དོ་ལ་གནས་པའི་སེམས་ཅན་དེ་ག་ལ་ཕན་ཐོགས་ཀྱི་ཡོད་ན་མེད་ན་ཕན་ཡོན་ཡོང་གི་ཡོད་ན་མེད་ན་ཟེར། ལགས་སོ་ཐུགས་རྗེ་གནང་། ཨོ་ཡ་དེ་པཱ་ལགས་ཀྱིས་འདི་གསུང་གི་འདུག་ང་ཚོ་བར་དོའི་སྨོན་ལམ་རེད་བ། བར་དོའི་སྨོན་ལམ་འདོན་པ་ཡིན་པ་ཡིན་ན་བར་དོ་ལ་གནས་པའི་སེམས་ཅན་དེ་ལ་ཕན་ཐོགས་ཀྱི་ཡོད་ན་མེད་ན་གསུང་གི་འདུག་འོ་ད་དྲི་བ་ཡག་པོ་རེད། ཐུགས་རྗེ་གནང་། ད་བར་དོའི་གི་སྨོན་ལམ་འདོན་དེ་སེམས་ཅན་ལ་བར་དོའི་གི་སེམས་ཅན་ལ་ཕན་ཐོགས་དང་མ་ཐོགས་ལབ་མཁན་དེ། ད་ཕན་ཐོགས་ཀྱི་རེད་དེ་ཕན་ཐོགས་རྒྱ་ཆེ་ཆུང་ག་ཚོད་ཡོང་གི་རེད་ཞུས་པ་ཡིན་པ་ཡིན་ན་ཕན་ཐོགས་ཀྱི་རེད་ད། རེད་བ། མིང་ཁོ་རང་བར་དོའི་སྨོན་ལམ་ལབ་ཚར་རེད་བ། ཊི་བི་གི་སྨན་རེད་ལབ་དེ་ཊི་བི་ན་མཁན་ལ་ཟ་ན་ཁོ་ཕན་ཐོགས་འགྲོ་རེད་བ་ད། མ་རེད་པས། ཨོ་དེ་ནང་བཞིན་རེད། ད་སྐུ་ཚེ་ཞུ་ཡིན་རེད་བ། ད་ཕན་ཐོགས་ཀྱི་རེད། ཡིན་ན་ཡང་ད་ང་ཚོ་ཕན་ཐོགས་ག་ཚོད་ཚོད་ཡོང་མ་མྱོང་ལབ་མཁན་དེ་གཙོ་བོ་མ་འདོན་གོང་ནས་ང་རང་ཚོ་བླ་མ་རྣམ་པ་ཚོ་གིས་བླ་ཆེན་རྣམ་པ་ཚོ་ད་ཆོས་གསུང་མཁན་རྣམ་པ་ཚོ་ འདི་གསུང་གི་འདུག་བ། ན་མོ། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་གྱི། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ་གསུངས་རེད་བ་ད། འདི་གསུང་གི་ཡོད་རེད། འདི་མི་ད་ག་རྩེད་མོ་འདྲ་བོ་ཞུས་པ་ཡིན་པ་ཡིན་ན། གསུང་ཡས་དེ་བོད་སྐད་ཐོག་ནས་གསུང་ན་ཡང་རེད། གསུང་ན་ཡང་རེད། ཨིན་ཇི་སྐད་ནས་གཅིག་མ་གཏོགས་ཐམས་ཅད་ལྷ་ཡི་སྐད་དང་ཀླུ་ཡི་སྐད་དང་གནོད་སྦྱིན་གྱི་སྐད་དང་གྲུལ་བུམ་གྱི་སྐད་དེ་འདྲ་ད་གསུང་གི་མི་འདུག་བ། ད་ག་རྩེད་མོ་རྩེ་ཡིན། མི་ཆོས་ཀྱི་ནུས་པ་ལ་བརྟེན་ནས་མ་འདྲ་བ་མ་འདྲ་བ་གོ་གི་ཡོད་ས་རེད་བ། རེད་བ། མི་བཟང་སྤྱོད་ནང་ལ་གསུང་དགོས་ཡ་ལས་སླ་པོ་ཡོད་མ་རེད། ན་མོ་ལྷ་ཡི་སྐད་དང་ལྷ་ཡི་སྐད། ཀླུ་ཡི་སྐད། ན་མོ་ལྷ་ཡི་སྐད་དང་། ན་མོ་ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། ཀླུ་ཡི་སྐད། གནོད་སྦྱིན་གྱི་སྐད། གྲུལ་བུམ་གྱི་སྐད། གྲུལ་བུམ། ན་མོ་ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་དང་། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། ད་མིའི་སྐད་ད་རྒྱག་དགོས་རེད་བ། རེད་བ། མིའི་སྐད་ལ་ནི་བོད་སྐད་བརྒྱབ་ན་མི་ཚང་མ་ཡིས་གོ་གི་མ་རེད་བ། ད་ག་རྩེད་མོ་རྩེ་ཡིན། འོ་འདི་གསུང་དགོས་ཡ་དེ་གནད་འགག་ཅིག་ཡོད་རེད། གང་ཡིན་ཟེར་ན་ང་རང་ཚོ་ཆོས་ཀྱི་གསུང་མཁན་གྱི་ལ་མི་རྟོགས་པ་དང་དེ་འདྲ་ཡོད་པ་ཡིན་ན་དེ་བས་ཀྱང་རེད། གསུང་མཁན་དེ་ལ་ཆོས་གསུང་མཁན་དེ་ལ་རྟོགས་པ་མེད་པ་ཡིན་པ་ཡིན་ན་ཡང་ཨ་ནི་མི་གསུང་ས་ཀྱི་ཆོས་དེ་ལ་ནུས་པ་ཡོད་པ་ཡིན་ཙང་མི་འགྲོ་བ་རིགས་དྲུག་ཆ་ཚང་གིས་གོ་གི་རེད་གསུངས་རེད། རེད་བ། འོ་འདི་རེད། ད་ང་རང་ཚོ་བར་དོའི་སྨོན་ལམ་འདོན། ད་དོན་དག་རྡོག་རྡོག་ལན་འདི་ག་རེ་ཞུས་པ་ཡིན་པ། བར་དོའི་སྨོན་ལམ་འདོན་པའི་སྐབས་ལ་བར་དོ་ལ་གནས་པའི་སེམས་ཅན་ལ་ཕན་དང་མ་ཕན་ལབ་མཁན་འདི། འདོན་མཁན་མི་འདི་གིས་ད་ལྟ་འདི་བསམ་བློ་བཏང་དགོས་པ་རེད། ན་མོ་ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་བར་དོ་སྟོན་ཏོ་ལབ་ཡས་འོ་འདི་བྱེད་དགོས་རེད་ད། ཐམས་ཅད་སྐད་དུ་བདག་གིས་བར་སྟོན་ཏོ་ཟེར་ནས་རེད་བ། ཆོས་སྟོན་ཏོ་མ་གསུངས་པ་བྱས། ན་མོ་ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་བར་སྟོན་ཏོ། བར་དོ་སྟོན་གྱི་ཡིན། འོ་འདི་ཡི་ཀུན་སློང་ཅིག་དགོས་པ་རེད་ད། འདི་ཡོད་པ་ཡིན་ན། རང་བཞིན་གྱིས་ཁོ། བར་དོ་ལ་གནས་པའི་སེམས་ཅན་དེ་འདི་རེད། ང་རང་ཚོ་གི་ལུས་པོ་འདི་འདྲ་གས་མ་རེད། རླུང་དང་སེམས་གཉིས་ལས་གྲུབ་པའི་ཆ་གཅིག་རེད། རླུང་སེམས་གཉིས་ལས་གྲུབ་པའི་ཆ་གཅིག་ཡིན་ཙང་། བར་དོ་ལ་གནས་པའི་སེམས་ཅན་དེ་གཟུགས་པོ་དེ་འདྲ་ཡོད་མ་རེད། རླུང་དང་གཅིག་པ་རེད། རླུང་དང་སེམས། ང་རང་ཚོ་སེམས་དེ་བལ་ཡུལ་སྐད་ཆ་བཤད་ན་བལ་ཡུལ་ལ་ཏོག་ཙམ་རེ་སླེབས་ཀྱི་འདུག་ལུས་པོ་མ་སླེབས་ན་བལ་ཡུལ་སླེབས་ཀྱི་འདུག་སེམས་དེ་མགྱོགས་པོ་ཞེ་པོ་འདུག་འོ་དེ་ནང་བཞིན་རེད། དེ་ཡིན་ཙང་དམིགས་བསལ་གྱི་ད་དུང་བར་དོ་བ་དེ་ཚོ་ལ་སོ་སོ་གི་ལས་ཀྱི་དབང་གིས་རྫུ་འཕྲུལ་ཡོད་ཙང་ལས་ཀྱི་རྫུ་འཕྲུལ་ཤུགས་དང་ལྡན། དབང་པོ་ཀུན་ཚང་ཐོགས་མེད་ལྡན་ཟེར་ནས་དབང་པོ་ཆ་ཚང་ལ་ཐོགས་མེད་རེད། ཁོ་རང་ཡོང་ཡ་ལ་སྒོ་ཕྱེ་དགོས་མ་རེད། སྒེའུ་ཁུང་ཕྱེ་དགོས་མ་རེད། ག་གེ་དགོས་མ་རེད། རེད་བ། རླུང་དང་གཅིག་པ་ཡིན་ཙང་ག་བ་ག་ས་ནས་ཡོང་གི་རེད། དེ་ཡིན་ཙང་བར་དོ་སྨོན་ལམ་འདོན་པ་ཡིན་ན་འདོན་མ་འདོན་གོང་ནས་ང་རང་ཚོ་ཀུན་སློང་གཞན་ལ་ཕན་པའི་བསམ་བློ་ཞིག་བཏང་པ་ཡིན་པ་ཡིན་ན་བར་དོ་སྨོན་ལམ་ཕན་དང་ཕན། བར་དོ་སྨོན་ལམ་འདོན་ནས་བར་དོ་བ་ལ་མ་ཕན་པ་ཡིན་ན། རིག་པ་བཏང་དགོས་རེད་ད། རྒྱུ་མཚན། བར་དོ་བ་ལ་དེ་ཚོ་མ་ཕན་པ་ཡིན་ན། ཨ་ནི་ང་ཚོ་མ་ཎི་འདོན་ནས་མཚན་ལྡན་དེ་ཚོ་ལ་ཕན་ཡ་གང་ཡང་ཡོད་མ་རེད། འོ་འདི་དགོངས་པ་བཞེས་པ་རེད། འོ་དེ་ཡིན་ཙང་བར་དོ་སྨོན་ལམ་འདོན་ནས་བར་དོ་བ་དེ་ཚོ་ལ་ཕན་གྱི་རེད་ཟེར་ནས་ཞུ་ཡ་ཡིན། ལྷག་པར་དུ་ང་རང་ཚོ་ཀུན་སློང་བཟང་པོའི་གཞན་ཕན་གྱི་བསམ་བློ་འདི་འཁྱེར་ནས་བར་དོ་སྨོན་ལམ་འདོན་པ་ཡིན་པ་ཡིན་ན། འདིའི་གཡོན་ལ་འདི་ཉིད་ང་ཚོ་ལྷ་དང་མི་དང་ལྷ་མ་ཡིན་དང་དྲི་ཟ་དང་གྲུལ་བུམ་དང་ཀླུ་ཚང་མ་གིས་ད། ད་འདི་མེད་པའི་གི་འདི་མེད་པ་ཡིན་ཙང་ཚང་མ་གིས་གོ་གི་རེད་གསུངས་རེད། འདི་གོ་བ་ཡིན་ན་ཆོས་ཀྱི་བག་ཆགས་བཞག་པ་རེད། ཆོས་ཀྱི་བག་ཆགས་ལ་བརྟེན་ནས་མ་འོངས་པ་ཡང་ཨ་ནི་སངས་རྒྱས་ཀྱི་བསྟན་པ་མཇལ་ཡ་དང་འོ་དེ་འདྲ་ཡོང་གི་རེད་གསུང་གི་ཡོད་རེད་བ། འོ་དེ་འདྲ་ཞིག་རེད། ཡ། ད་དཔེ་ཆ་ད་ག་ཡིན་ས་རེད། ད་བཞག་གི་ཡིན་ད་ནི། ཆུ་ཚོད་12་ཡོལ་ཚར་ཤག་རེད་བ། 12་ཡོལ་ཚར་ཤག་ཡང་ཨུ་ཏྲ་ལྟ་དགོས་རེད། ཨུ་ཏྲ། ཨུ་ཏྲ་ཡིན་ལ་དེ་ནས་པྲོབ་ལ་མ། ཀ་སི་ཊ་ཀ་སི་ཊ་བེ། ཀ་ན་ཌ་སྐད་རྒྱག་ནས་ཨུ་ཏྲ་ཡིན་ལ་ད་ཀ་སི་ཊ་ལ། ང་ཚོ་ཞལ་ལག་མཆོད་དགོས་རེད་བ། ད་ག་བཞག་གི་ཡིན། ཐུགས་རྗེ་ཆེ། ག་ཟེར་ད་དེ་ནས་མ། ད་བོད་ཡིག་ཐོག་ནས་བྲིས་པ་ནི་ག་ཟེར། ཆོས་ཁྱོན་ནས་མ་བྱས་20་སོང་། ད་དེ་ནས་མ་ཡིན། ཆོས་ཁྱོན་ནས་མ་བྱས་20་སོང་། བྱེད་དགོས་བྱེད་དགོས་བསམ་ནས་20་སོང་། མ་བྱུང་མ་བྱུང་བསམ་ནས་20་སོང་། བསྡོམས་ན། བསྡོམས་ན་ལོ་60་འཕྲོ་བརླག་ཤོར་དེ་འདྲ་ཞིག་རེད། རེད། འདྲ་བོ་འདྲ་བོ་རེད། ཚིག་རང་ད་འདི་མ་རེད་བ། དམ་ཆོས་བྱེད་རྒྱུ་མ་དྲན་20་དེར། མ་བྱུང་མ་བྱུང་བསམ་ན་20་དེར། མ་ག་རེ་བྱེད་རྒྱུ་བྱེད་རྒྱུ་བསམ་ན་10་ལ་དེར་རེད་བ། ཨ་ནི་མི་ཚེ་སྟོང་པ་ཟིན་པའི་རྣམ་ཐར་ཡིན་ཟེར། ཕལ་ཆེར་ངས་འདི་ལ་ཚིག་འདི་བསྡད་ཡོད་པ་ཡིན་ན་འདི་བཏང་དགོས། མི་སྙིང་རྗེ་པོ་བྲིས་ཤག་འདྲ་བོ་འདྲ་བོ་བྲིས་ཤག་མི། ཨ་ཡ། གད་མོ་ལངས་གི་འདུག་ད། ལགས་སོ་དེ། ཨ་ཅག་བསྟན་འཛིན་ཕན་ཐོགས་ལགས་ཀྱིས་ད་ལྟ་ཐ་མ་གི་འདུ་བྱེད་འདུ་བྱེད་གསུང་ཡ་དེ་ཡང་གི་ལབ་རོགས་བྱེད་ཟེར་ནས་གསུང་གི་འདུག་རེད་བ། འདུ་བྱེད། འདུ་བྱེད་གསུང་ཡ་དེ་ང་རང་ཚོ། སེམས་འདི་གི་རེད་བ། སེམས་འདི་གི་དམིགས་པ། དཔེར་ན། སྟོན་པ་ཐུབ་པའི་དབང་པོ་དམིགས་པ་བཞག་ནས་སྒོམ་གྱི་ཡོད་པ་ཡིན་ན། འདི་སྒོམ་པའི་སྐབས་ལ་བྱིང་བ་ཕྲ་མོ། བྱིང་བ་ཕྲ་མོ། ཞུ་ཡས་དེ་འདི་རེད་ད། དམིགས་པ་སེམས་ཀྱིས་ཨེ་འདྲས་ཟིན་བསྡད་པ་གང་ཞིག་ལ་གསལ་པོ་མ་ཆགས་པ། རེད་བ། གསལ་པོ་མ་ཆགས་པ། ཨ་ནི་ཡང་དམ་དྲག་ཡོང་དུས་གཉིད་ཤུགས་ཆེན་པོ་སླེབས། རེད་བ། བྱིང་བ་ཕྲ་མོ་གཉིད་སླེབས་ཀྱི་ཡོད་པ། ཨ་ནི་རྒོད་པ་ཕྲ་མོ་སླེབས་ཡོང་དུས་སེམས་དེ་ཡང་ཕྱི་ལོགས་ལ་ཕྱིན་ནས། སེམས་འཁྲུག་བསྡད་པ་དེ་འདྲ་ཡོང་གི་ཡོད་རེད་ད། དམིགས་པ་ག་འདི་ཡིན་མིན་ཏག་ཏག་ངོས་འཛིན་མ་ཐུབ་པ་དེ་ལ་འདུ་བྱེད་བྱེད། འདི་ཡོང་ཡ་ལ་ད་འདུ་བྱེད་དེ་ཁ་ཐུག་དེ་ལ་ཨུ་ཚུགས་བརྒྱབ་བསྡད་པ་ཡིན་ན་ཡོང་གི་མ་རེད། ང་རང་ཚོ་དཀའ་ངལ་འཕྲད་ཀྱི་རེད། འདི་མ་བྱེད་པ་བྱས་བཏང་སྙོམས་སྒོམ་གསུངས་རེད། བཏང་སྙོམས། བཏང་སྙོམས་སྒོམ་ད་དེ་ང་ད་གིན་ཞུས་ཡིན་པ། ད་ད་ལྟ་འདུ་བྱེད་འདི་གིས་བར་ཆད་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། དམིགས་པ་གཅིག་ལ་སོ་སོ་གིས་གང་སྒོམ་ས་ཀྱི་དམིགས་པ་དེ་ཏག་ཏག་གནས་མ་ཐུབ་པ་བྱས་པ་རེད། རེད་བ། གཙོ་བོ་ཡོང་ས་དེ་བྱིང་རྒོད་ཕྲ་མོ་གཉིས་ཀྱི། བྱིང་བ་དང་རྒོད་པ་ཕྲ་མོ་གཉིས་ཀྱིས་སླེབས་ཀྱི་ཡོད་རེད་དེ། འདི་ལ་མིང་འདུ་བྱེད་གསུངས་རེད། འདུ་བྱེད་པ། རེད་བ། དེའི་ཁ་གཏད་དེ་ལ་བཏང་སྙོམས་སྒོམ་གསུང་ཡ་དེ་ཡི་གེ། སྟོན་པའི་སྐུ་རང་ལ་དམིགས་ནས་བཏང་སྙོམས་སྒོམ་གསུང་གི་ཡོད་མ་རེད། ད་ལྟ་འདི་ཏོག་ཙམ་བཞག་ནས་དམིགས་པ་དེ་བརླག་མ་བཅུག་པ་བྱས། རེད་བ། དེ་ནས་ཕར་གཉིད་སླེབས་ཀྱི་ཡོད་པའི་བཟོ་འདྲ། ཉོབ་སྣང་སླེབས་ཀྱི་ཡོད་པའི་བཟོ་འདྲ། ཅིག་མུག་ནང་ཧུ་ཧུ་ཆགས་བསྡད་མཁན་བཟོ་འདྲ་འདི་འདྲས་ཅིག་ཆགས་ཡོད་པ་ཡིན་ན། དམིགས་པ་འདི་ཨོ་འདི་སྟོན་པའི་སྐུ་རང་ཡིན་ད་ཟེར་ནས་སོ་སོ་གི་སེམས་ལ་འཆར་བ་བྱས། ཨ་ནི་བྱམས་པ་སྒོམ་ན་བྱམས་པ་ཚད་མེད་རེད་བ། རེད་བ། ཨ་ནི་སྙིང་རྗེ་སྒོམ་ན་སྙིང་རྗེ་ཚད་མེད་རེད། ཨ་ནི་ང་ཚོ་དགྲ་གཉེན་བར་གསུམ་ཚང་མ་བདེ་བ་སྡུག་བསྔལ་དང་སྡུག་བསྔལ་ལ་མི་ལྟོས་པ་གཅིག་པ་ཡིན་བསམ་པའི་བསམ་བློ་ཅིག་སླེབས་ཡོང་དུས། བསམ་བློ་དེ་ཏོག་ཙམ་གུ་ཡངས་པོ་སླེབས་དགོས་རེད་བ། སེམས་ཞིང་ཁ་ན་མ་སོང་ན། ད་ག་རེ་ཟེར། ཁོད་སྙོམས་པོ་ཆགས་པ་རེད་བ། ཁོད་སྙོམས་པོ་ཆགས།